ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་དགེ་ལྡན་པའི་གི་བཞི་མཆོད་ཆེན་པོ་དང་ལྔ་མཆོད་ཆེན་པོ་ཟེར་ནས་ད་ལོ་རྒྱུས་ཐོག་ལ་ཡོངས་གྲགས་ཆེ་བ་རེད། དེའི་ནང་ལོགས་ནས་ད་ལྔ་མཆོད་ཆེན་པོ་ཟེར་མཁན་དེ་སང་ཉིན་རྗེ་ཙོང་ཁ་པ་ཆེན་པོའི་གི་འདས་མཆོད། དེའི་སྔ་ཉིན་ག་24ལ་བཞི་མཆོད་ཆེན་པོ་ཟེར་ནས། གདན་ས་ཆེན་པོ་གསུམ་གྱི་ནང་ལོགས་ནས་སེ་ར་ཐེག་ཆེན་གླིང་ཕྱག་བཏབ་མཁན་བྱང་ཆུབ་ཤེས་རྗེ་ཤཱཀྱ་ཡེ་ཤེས་ཀྱི་དགོངས་རྫོགས་ཀྱི་བཞི་མཆོད་ཟེར་མཁན་ཅིག་ཡོད་རེད། འོ་དེ་ལོ་རྒྱུས་ཐོག་ལ་ངེས་ཅན་ཅིག་གྲགས་ཆེན་པོ་རེད། དེའི་གི་ཐོག་ལ་ཅིག་བཤད་རོགས་གྱིས་ཟེར། ལོ་མང་པོའི་སྔོན་ནས་ལབ་བསྡད་ཤག་དེ་ནས་བཤད་མཁན་འཚང་ཁ་འདྲ་བྱེད་དུས་དེ་ནས་འཚང་ཁ་རྒྱག་ཐུབ་ཀྱི་མི་འདུག་མི་རྒན་གོག་ཆགས་ཚར་ནས་དེ་ནས་འཚང་ཁ་རྒྱག་ད་ལོ་ཕལ་ཆེར་འཚང་ཁ་རེ་ཟེར་ཡིན་ས་མ་རེད། ད་གོ་སྐབས་དེ་འདུག་དུས་བྱས་ནས་ད་ལོ་བཞི་མཆོད་ཀྱི་སྐོར་ངོ་སྤྲོད་མདོར་བསྡུས་ཤིག་ཆོག་ཅེས་ཟེར་ཞུ་ཡ་ཡིན། དེ་ནས་བཞི་མཆོད་ཟེར་མཁན་དེ་ག་རེ་ཆེད་དུ་རེད་ཟེར་ན། བྱང་ཆུབ་ཤེས་རྗེ་ཤཱཀྱ་ཡེ་ཤེས་དགོངས་རྫོགས་ཀྱི་ཆེད་དུ། བྱང་ཆུབ་ཤེས་རྗེ་ཤཱཀྱ་ཡེ་ཤེས་ཟེར་ན་རྗེ་ཙོང་ཁ་པ་ཆེན་པོའི་གི་སློབ་མ་གནམ་གྱིས་ས་བཀག་པ་ལྟ་བུ་དང་ནམ་མཁའི་སྐར་ཚོགས་ནང་བཞིན་དུ་གངྒཱའི་བྱེ་མ་ནང་བཞིན་མང་པོ་ཡོད་པའི་ནང་ལོགས་ནས། གདན་ས་ཕྱག་བཏབ་པའི་བུ་ཆེན་བཞི་གི་ནང་ནས་ཡ་གྱལ་གཅིག་རེད་ལ། མི་དབང་བཅུ་ན་བཀུར་བའི་བླ་ཆེན་གཉིས་ཀྱི་ནང་ནས་ཡ་གྱལ་གཅིག་རེད། མིང་ལ་བྱང་ཆུབ་ཤེས་རྗེ་ཤཱཀྱ་ཡེ་ཤེས་ཟེར། འོ་དང་པོ་ཁོང་གི་ལོ་རྒྱུས་ངོ་སྤྲོད་མདོར་བསྡུས་ཤིག་ཡོང་གི། དེ་དོན་ཚན་བདུན་ཕྲག་མ་སོན་ན་དོན་ཚན་ལྔ་གི་ཐོག་ནས་ཞུ་གི། དོན་ཚན་དང་པོ་དེ་སྐུ་ཚེ་སྟོད་ཀྱི་ལོ་རྒྱུས་དེ་ཡིན། དོན་ཚན་གཉིས་པ་དེ་ཨ་ནི་གོང་མ། ཨ་ནི་རྒྱ་ནག་གི་གོང་མ་དང་མཇལ་འཕྲད་ཐེངས་མ་དང་པོ་དེའི་སྐོར་དུ་ཞུ་གི་ཡིན། དོན་ཚན་གསུམ་པ་དེ་གདན་ས་ཕྱག་བཏབ་ནས་སེ་ར་ཐེག་ཆེན་གླིང་ཕྱག་བཏབ་ནས་གངས་ཅན་ལྗོངས་ལ་མཛད་པ་འཕྲིན་ལས་ཞུ་འདུག་སྐོར་དེ་ཡིན། དེ་ནས་དོན་ཚན་བཞི་པ་དེ་རྒྱ་ནག་ཐེངས་གཉིས་པ་ཕེབས་པ་དང་རྒྱ་ནག་གོང་མ་ཟིན་ཏན་དུ་མཇལ་འཕྲད་ཞུས་སྐོར་དེ་ཞུ་གི་ཡིན། དེ་ནས་དོན་ཚན་ལྔ་པ་དེ་ད་དགོངས་པ་ཡོངས་སུ་མྱ་ངན་ལས་འདས་ནས་དེ་ནས་བཞི་མཆོད་ག་འདྲ་བྱས་ནས་བྱུང་བ་རེད། འོ་དེའི་སྐོར། དང་པོ་དེ་སྐུ་ཚེ་སྟོད་ཀྱི་ལོ་རྒྱུས་སྐོར་དེ་ཞུ་ཡོང་གི། དེ་ནས་དེ་ཡང་སེ་ར་ཐེག་ཆེན་གླིང་ཕྱག་བཏབ་མཁན་བྱང་ཆུབ་ཤེས་རྗེ་ཤཱཀྱ་ཡེ་ཤེས་ཡ་ཁོང་རིགས་ཕུན་སུམ་ཚོགས་པ་སྐྱེ་བ་ལེན་ས་གི་ས་ཆ་དེ་ལྷ་ལྡན་སྤྲུལ་པའི་གཙུག་ལག་ཁང་གི་ཤར་ཕྱོགས། དེ་སྔའི་ཞང་འགྲོ་བའི་མགོན་པོ་ཡེ་གྲགས་དཔལ་གྱི་ཟེར་ནས་དྭགས་པོ་བཀའ་བརྒྱུད་ཀྱི་གྲུབ་མཐའ་ཆེན་པོ་དེ་གི་གདན་ས་ཚལ་གུང་ཐང་ཟེར་ས་དེ་གི་ཞོར་ལ་རེད། འཁྲུངས་ཡག་གི་དུས་ཚོད་དེ་ཕྱི་ལོ་1354ལོ་ལ་འཁྲུངས། རྗེ་ཙོང་ཁ་པ་ཆེན་པོ་དེ་བྱས་ན་ཁོང་གི་ལོ་3ཆེ་བ་རེད། རྗེ་ཙོང་ཁ་པ་ཕྱི་ལོ་1357ལོ་འཁྲུངས་པ་རེད། བྱང་ཆུབ་ཤེས་རྗེ་ཤཱཀྱ་ཡེ་ཤེས་སྤྱི་ལོ་1354ལོ་འཁྲུངས་པ་རེད། ཁོང་གི་ད་དགེ་རྒན་དང་དགེ་ཕྲུག་ཡིན་བྱས་ན་དགེ་རྒན་གྱི་ལོ་3ཆེ། དེ་ནས་ཆུང་དུས་སྐབས་ནས་སློབ་མ་སྤུ་གུ་གཞན་དག་ལ་མེད་པའི་ཁྱད་ཆོས་ཅིག་ག་རེ་ཡོད་རེད་ཟེར་ན། བསྙེན་གནས་རྗེས་དྲན་ལ་བརྟེན་ནས་སྐྱེ་བ་སྔ་མ་ངས་ཅི་ཅི་བྱས་མྱོང་། ག་ཤ་ག་ཤ་འགྲོ་མྱོང་ཟེར་ཡ་དེ་འདྲ་གི་སྐད་ཆ་མང་པོ་བཤད་ཡོང་གི་ཡོད་རེད། དེ་ནས་དམ་པའི་ཆོས་ཀྱི་རིགས་ཀྱི་བག་ཆགས་དེ་ཚོ་སད་བྱས་ཏེ་སྤུ་གུ་ཆུང་ཆུང་སྒང་ནས་རབ་ཏུ་བྱུང་དགོས་ཡིན། གྲྭ་པ་བྱེད་དགོས་ཡིན་ཟེར་ནས་མ་གཏོགས། དེ་ནས་འཁོར་བའི་གི་ཅི་བག་ཆགས་དང་སྣང་རྒྱུ་དེ་ཞེ་དྲག་ཡོད་མ་རེད། དེ་འདྲ་ལ་བརྟེན་ནས་ཆོས་གཞི་ནས་ཉིད་ནས་རྒྱལ་བའི་བསྟན་པའི་སྒོར་ཞུགས་ཡོད་བྱས་ནས། དེ་ནས་དགེ་ཚུལ་སློང་གི་སྡོམ་པ་ཞུས་པ། ཞུས་པའི་གི་མཚན་ལ་ཨ་ནི་ཤཱཀྱ་ཡེ་ཤེས་ཟེར་མཁན་དེ་གསོལ་བ་རེད། ད་འདི་གི་རྣམ་ཐར་དེ་ལས་ཤེས་ཚར་བ་ཞིག་དེ། ཆུང་དུས་ཕ་མེས་ཀྱི་མིང་ག་རེ་བཏགས་ཡོད་རེད། དགེ་ཚུལ་སྒྲུབ་ས་དང་དགེ་སློང་སྒྲུབ་ས་དང་རབ་བྱུང་སྒྲུབ་ས་གི་བླ་མ་སུ་རེད། དེ་ཚོ་སྐོར་དེ་ད་རྣམ་ཐར་ནང་རྩ་བ་ནས་ལ་ད་རག་གི་ཡོད་མ་རེད། ད་ཕལ་ཆེར་རག་ཡ་ཡོད་མ་རེད་ཟེར་ནས་ཐག་བཅད་བཞག་ན་90%ཐག་བཅད་ཐུབ་ཀྱི་རེད་དྲན། སྔོན་མ་དང་འདྲ་མ་རེད། དེ་རིང་ཁ་སང་དྲ་ལམ་བརྒྱུད་ནས་ཡིན་ནི་རེད། དེ་ནས་དཔེ་རྙིང་མང་པོ་ཅིག་པར་སྐྲུན་བཟོ་ཡ་གོ་སྐབས་རག་ཚར་རེད། ད་དེ་གའི་ནང་ནས་རྩ་བ་ཉིད་ནས་རག་མེད་པ་ཡིན་ཙང་ནས་ད་ཕལ་ཆེར་ཁོང་གིས་དགེ་ཚུལ་སློང་སྡོམ་པ་སྒྲུབ་ས་ག་བ་ནས་བསྒྲུབས་རེད། ཨ་ནི་སྤུ་གུ་ཆུང་དུས་སྐབས་མཚན་ག་རེ་བཏགས་ཡོད་རེད། དེ་ཚོ་ཕལ་ཆེར་ད་རྩད་བཅད་ན་རག་གི་མ་རེད་དྲན་གྱི་འདུག་དེ་ནས་ཆུང་དུས་ནས་ཡི་གེ་འབྲི་ཀློག་དེ་ཚོ་བྱས་བྱས་ནས་ད་ཆོ་ག་ཕྱག་ལེན་སྐོར་ཡིན་ན་རེད། དེ་ནས་འདོན་བཏང་ཡོང་སྐོར་ཡིན་ན་རེད། དེ་ཚོ་གང་ག་ཡག་པོ་མཁྱེན་གྱི་ཡོད་ལ་རེད། ཆོས་གཞི་ནས་ཉིད་ནས་རྒྱལ་བའི་བསྟན་པའི་སྒོར་ཞུགས་ཡོད་རེད། ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་མང་པོ་དང་འཕྲད་པ། མཁས་པའི་གོང་བུ་གཉིས་པ་རེད་ཟེར་ནས་ད་རྣམ་ཐར་ཁག་གང་ག་དང་བྲིས། ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་སུ་བསྟེན་ཡོད་ལ་རེད། ཐེག་པ་ཆེན་པོའི་གཞུང་ལུགས་ག་རེ་སྦྱོང་ཡོད། ཐེག་པ་དམན་པའི་གཞུང་ལུགས་ག་རེ། གསང་སྔགས་རྒྱུད་སྡེ་ག་རེ་སྦྱོང་། དེ་ཚོ་གི་ཨ་ནི་སྐུ་ན་ཆུང་དུས་སྐབས་ལོ་རྒྱུས་གང་ཡང་རག་ཡོད་མ་རེད། ད་ལོ་རྒྱུས་ཁ་གསལ་ཤོས་རག་ས་དེ་གང་ནས་འགོ་བཙུགས་ཡོད་རེད་ཟེར་ན། རྗེ་ཙོང་ཁ་པ་ཆེན་པོའི་གི་ཞབས་ལ་གཏུགས་བྱས། རྗེ་ཙོང་ཁ་པ་ཆེན་པོའི་གི་ཞལ་ནས་ད་ཐོས་བསམ་ལ་སློབ་གཉེར་ག་རེ་བྱས་མེད་དེ་ད་གསལ་པོ་ཆགས་ཡོད་རེད། ཨ་ནི་ཡ་སྐུ་ན་སྨིན་པའི་གི་རྗེས་སུ་རྗེ་ཙོང་ཁ་པ་ཆེན་པོ་དང་ཞལ་མཇལ་བ་དང་། མཇལ་ནས་ད་གཙོ་ཆེ་བ་དེ་རྗེ་ཙོང་ཁ་པ་ཆེན་པོ་སང་ཨ་མ་རྩ་བ་ཤེས་རབ་གསན་པ་རེད། ཨ་མ་བཞི་བརྒྱ་པ་གསན་པ་རེད། མདོར་ན་ཨ་མ་རྩ་འཇུག་བཞི་སུ་གསན་པ། ད་ག་ནང་བཞིན་གྱི་བྱང་ཆུབ་ལམ་རིམ་ཆེན་པོ་ཡིན་ན་རེད། བྱང་ཆུབ་ལམ་རིམ་ཆུང་ངུ་ཡིན་ན་རེད། ད་ག་ནང་བཞིན་གྱི་མངའ་རིས་ཆེན་པོ་ཡིན་ན་རེད། དཔལ་གསང་བ་འདུས་པའི་རིམ་ལྔའི་གསང་འགྲེལ་ཡིན་ན་རེད། དེ་ག་ནང་བཞིན་རྩ་ལྟུང་རྣམ་བཤད་རེད། བླ་མ་ལྔ་བཅུ་པ་ལ་སོགས་པ་མདོ་སྔགས་ཆོས་མང་པོ་གསན་པ་རེད་ཟེར་ཡ་དེ་ད་ལོ་རྒྱུས་ནང་གསལ་གསལ་ཏིག་ཏིག་འཁོད་ཡོད་རེད། ད་རྗེ་རིན་པོ་ཆེ་གི་སློབ་མ་གནམ་གྱི་ས་བཀབ་པ་ལྟ་བུ་ཡོད་རེད། ནམ་མཁའི་སྐར་ཚོགས་ནང་བཞིན་ཡོད་རེད། ཆུ་ཤིང་གི་བྱེ་མ་ནང་བཞིན་ཡོད་རེད། དེ་ཚོ་གང་ག་ནང་ཁོང་ལ་ཡང་མི་འདྲ་བའི་དམིགས་བསལ་ཅིག་ག་རེ་ཡོད་རེད་ཟེར་ན། རྣམ་པར་དཔྱོད་པའི་བློ་གྲོས་ཀྱི་རྩལ་དུ་ད་ཤེས་རྟོགས་ཤེས་རབ་དང་སྦྱོང་རྟོགས་ཡོན་ཏན་དེ་ཚོ་ཞུ་གི་མེད། ཡང་ཁོང་ལ་དམིགས་བསལ་ཅིག་ཅིག་ག་རེ་ཡོད་རེད་ཟེར་ན། ཞེ་ས་མ་ཤེས་ན་ཞལ་ལག་ཡག་པོ་བཟོ་ཤེས་མཁན་ཅིག་དེ་འདྲ་ཡིན་ཙང་ནས་རྗེ་ཙོང་ཁ་པ་ཆེན་པོ་ག་པར་ཕེབས་ན་ཡང་ཁོ་རང་ཡི་དོན་དུ་བླངས་ནས་མཉམ་དུ་མཉམ་དུ་ཕེབས་ནས་འགྲོ། གསུང་ཆོས་འདི་འདྲའི་ཞུ་བའི་སྐབས་ལ་གཙོ་བོ་ཆེ་བ་གསུང་ཆོས་ཞུ་ས་དེ་ཞེ་དྲག་མ་ཆགས་ནས། དེ་ནས་མ་བྱན་བཟོ་ཁ་ལག་བཟོ། ད་མ་བྱན་དང་ཁ་ལག་བཟོ་ཟེར་དུས་སྐབས་ལ་ང་ཚོ་དེ་རིང་ཁ་སང་ནང་བཞིན་གྱི་རྒྱ་ཟས་ལུ་གུ་18ཀྱི་བཟོ་འདྲ་བ་དང་། སམ་ཚན་ཡིན་ཐང་བཟོ་ཡག་གི་བཟོ་འདྲ། དེ་ཧོ་ཀོ་བཟོ་ཡག་གི་བཟོ་འདྲ་དེ་འདྲ་ཡོད་མ་རེད། བོད་ལ་ད་སྔ་མ་ནས་ཐུག་པ་འདྲ་བཟོ། བག་ལེབ་སྒོར་ལོག་ལོག་འདྲ་བཟོ། དེ་ནས་ཐུག་པ་འདྲ་བཟོ། མོག་མོག་འདྲ་བཟོ། དེ་འདྲ་ཡག་ཞེ་དྲག་བཟོ་ཡོད་ལ་མ་རེད། ད་དེ་འདྲའི་བཟོ་མཁས་པ་ཚོ་ལ་ཐུག་པ་བཟོ་མཁས་པ་ཟེར། དེ་ཚད་ལ་དེ་འདྲའི་ད་ལྟ་ནང་བཞིན་མ་ཤེས་སུ་ནང་བཞིན་སྐྱེ་དགོས་ལ་མ་རེད། གང་ལྟར་ཡང་ཁོང་གིས་རྗེ་རིན་པོ་ཆེ་ལ་ཞབས་ཕྱི་ཞུ་ཡ་ཡག་ཤོས་གཅིག་དེ། སློབ་མ་གཞན་དག་ཞུ་མི་ཐུབ་པ་ཁོང་གིས་ཞུ་ཐུབ་པ་གཅིག་དེ་ཁ་ལག་བཟོ་ཡ་དེ་རེད། དེ་ཙང་ད་བསོད་ནམས་ཚོགས་ཆེན་པོ་གསོག་ཡ་དེ་དེ་འདྲ་གི་ཐོག་ནས་གསོག་ཡིན་གྱི་རེད་བསམ་པ་དྲན་གི་འདུག་སྐྱེ་བ་སྔ་མ་ནས་ཁོ་ཚོ་ཨ་ནི་རིགས་སད་པའི་གང་ཟག་ཡིན་ཙང་ནས་ཉམས་དང་རྟོགས་པ་མཐོ་པོ་ཡིན་གྱི་རེད་དེ། སྐྱེ་བ་འདི་གི་ཐོག་ལ་ཡ་རྗེ་ཙོང་ཁ་པ་ཆེན་པོ་ལ་མི་གཞན་དག་སུ་གཅིག་གིས་ཞབས་ཕྱི་ཞུ་མ་ཐུབ་པའི་གི་དམིགས་བསལ་བའི་ཞབས་ཕྱི་ཞུ་ཡ་དེ་ཁོང་གིས་ཁ་ལག་དེ་ཚོ་ཡག་པོ་བཟོ་ཐུབ་རེད། རྗེ་རིན་པོ་ཆེ་ག་པར་གསུང་ཆོས་གནང་ས་ཕེབས་ན་ག་དུས་ཡིན་ན་ཡང་དེ་ས་འགྲོ་དེ་དགོས་ཡ་འགྲོ་འདོད་ཀྱི་ཞལ་ལག་དང་དེ་ཚོ་གང་ག་ཁོ་རང་གི་འགན་ཁུར་ནས་དགུང་ལོ་ཆེན་པོ་ཆགས་ཚར་ན་དེ་ནས་བཟོ་དགོས་ཀྱི་རེད་ཟེར། ད་གང་ཅི་རྗེ་རིན་པོ་ཆེ་གི་གསུང་ཆོས་གནང་ས་ག་པར་ཡིན་ན་འགྲོ་བདེ་བ་ལ་བརྟེན་ནས། ད་རྗེ་རིན་པོ་ཆེ་གི་ག་རེ་ཟེར་དགོས། སྐུ་ཚེ་སྨད་ཀྱི་ཞུ་དགོས་ན་སྐུ་ཚེ་གཅིག་གི་ནས་ཚུན་ཆད་ཀྱི་ད་གསུང་ཆོས་ག་འདྲས་སེ་གནང་ཡོད་ན། ད་དེ་ནང་ནས་བརྒྱ་ཆ་དང་འདྲ་མ་སོང་60་70་བརྒལ་བ་ཅིག་དེ་བྱང་ཆུབ་ཕྱིར་ཕྱིར་ཤཱཀྱ་ཡེ་ཤེས་ཀྱི་མ་རག་པ་ཅིག་ཡོད་མ་རེད། ག་དུས་ཡིན་ན་ད་ཆ་ཚང་པ་ཕེབས་དགོས་ལ་རེད། དེ་ནས་ཁྱད་ཆོས་གཉིས་པ་དེ་ག་རེ་ཡོད་རེད་ཟེར་ན། ཚུལ་ཁྲིམས་རྣམ་པར་དག་པ་སོགས་ངས་དེ་ནས་རྒྱང་རིང་པོར་བསྡད་དུས་སྐབས་ཚུལ་ཁྲིམས་ཀྱི་དྲང་སྲོང་ཁ་དེ་ངས་དེ་ནས་བསྐྱེད་རྫོགས་ཀྱི་ཉམས་ལེན་སྐོར་དེ་ཚོ་གཞན་དང་མ་འདྲ་བའི་ད་ཞལ་འདོན་འདོན་ཡ་ཡིན་ན་ན་མཚམས་བསྙེན་སྒྲུབ་ཡིན་ན་ད་གཞན་དང་མ་འདྲ་བ་བཟོ་མཁན་ཅིག་རེད། འོ་བྱས་ཙང་དེ་འདྲ་ཡིན་པ་མ་ཟད་རྗེ་ཙོང་ཁ་པ་ཆེན་པོའི་གི་བརྩམས་བྱང་ཆུབ་ཀྱི་གསུང་འདི་གི་སྲོལ་རྒྱུན་སྐོར་གྱི་མན་ངག་རིན་པོ་ཆེ་དེ་ཚོ་ཡང་། ཨ་ནི་ཁོང་གིས་ཆེད་དུ་གནང་བ་རེད་ཟེར་ནས་རྣམ་ཐར་ནང་འཁོད་ཆོག་པ་ནང་བཞིན་རེད། ད་ལྟའི་ཁོང་གི་སྐུ་ཚེ་སྟོད་ཀྱི་ཐོས་པ་རྒྱ་ཆེ་བཞེས་ཚུལ། བསོད་ནམས་ཚོགས་རྒྱ་ཆེ་བཞེས་ཚུལ་དེ་གི་ལེའུ་དེ་ཞུས་ཚར་བ་ཡིན། ད་དོན་ཚན་གཉིས་པ་དེ་ཞུ་ཡོང་གི། ཨ་ནི་རྒྱ་ནག་གོང་མ་ཟེར་དགོས་ན། ད་འདི་རྒྱ་ནག་གོང་མ་དངོས་གནས་རྒྱ་ནག་གོང་མ་དེ་རེད། སོག་པོ་གོང་མ་མ་རེད། ཨ་ནི་མན་ཇུ་གོང་མ་མ་རེད། ད་འདི་དངོས་གནས་རྒྱ་ནག་རང་གི་མི་རྒྱུད་ཀྱི་རྒྱ་ནག་རང་གི་རྒྱལ་ཁབ་བཟོ་ཡ་དེ་དུས་ཚོད་རིང་པོ་བྱུང་ཡོད་མ་རེད། ཕྱི་ལོ་1368ལོ་ལ། དེ་ནས་རྒྱ་མི་རིགས་རང་ཡིན་མཁན་གྱི་ཀྲུང་གོ་ཟེར་ན་ག་རེ་ཟེར། རྒྱ་ནག་རང་གི་མིང་རྒྱལ་རབས་ཀྱི་རྒྱལ་པོ་ཧུང་ལུའུ་གིས་འགོ་ཁྲིད་བྱས་ནས་སོག་པོ་གོང་མ་མཐར་སྐྲོད་བཏང་བ་རེད། སྐབས་དེ་དུས་སོག་པོ་གོང་མ་བསྡད་ས་དེ་རྒྱ་ནག་པེ་ཅིན་ཕོ་བྲང་ལ་བསྡད་ཡོད་རེད། པེ་ཅིན་ཕོ་བྲང་ནང་ནས་ཕར་མཐར་སྐྲོད་གཏོང་ཡ་དེ་ཕྱི་ལོ་1368ལོ་བཏང་བ་རེད། དེ་འདྲའི་མཐར་སྐྲོད་བཏང་དེ་ནས་བཟུང་བ་ད་ཨ་ནི་རྒྱ་ནག་གོང་མ་རྒྱ་ནག་མི་རིགས་རང་གི་རྒྱལ་ཁབ་བཟུང་ནས་བསྡད་དེ་མི་རབས་བརྒྱ་རབས་16བར་དུ་བཟུང་ནས་བསྡད་དེ་འགོ་བཙུགས་ས་དེ་ཕྱི་ལོ་1368ལོ་འགོ་བཙུགས་པ་རེད། དེ་ས་དེ་ནས་བྱང་ཆུབ་ཕྱིར་ཕྱིར་ཤཱཀྱ་ཡེ་ཤེས་རྒྱ་ནག་གདན་འདྲེན་བྱས་ཏེ་རྒྱ་ནག་གོང་མ་དངོས་གནས་དེ་རེད། དེ་ཧོར་གོང་མ་མ་རེད། མན་ཇུ་གོང་མ་མ་རེད། འོ་ད་དེ་གི་གདན་འདྲེན་བྱེད་སྟངས་བརྒྱུད་རིམ་དེ་ཞུ་ཡོང་གི། དེ་ག་འདྲ་བྱས་ནས་གདན་འདྲེན་ཞུས་པ་རེད་ཟེར་ན། དེ་ནས་རྗེ་ཙོང་ཁ་པ་ཆེན་པོའི་གི་བཤད་ནས་ལུང་གི་བསྟན་པ་སྤེལ། བསྒྲུབས་ནས་རྟོགས་པའི་རྒྱལ་མཚན་བཙུགས་ཡག་གི་མཚན་དང་སྙན་གྲགས་དེ་ཚོ་མདོ་དབུས་སྐོར་ས་ལ་མ་བྱུང་ནས་རྒྱ་སོག་གི་ཡུལ་དུ་དེ་ནས་ལྷམ་མེ་ལྷན་ནེ་ལྷུང་ངེ་ཉི་མ་བཞིན་དུ་ཤར་ཟླ་བ་བཞིན་དུ་གསལ་བའི་སྐབས་དེ་དེ་ནས་མན་ཇུ་གོང་མ་མ་རེད། རྒྱ་ནག་གོང་མ། རྒྱལ་ཐོག་བཞི་པ་གོང་མ་ཡུང་ལོ་ཟེར་མཁན་ཅིག་ཡོད་རེད། གོང་མ་ཡུང་ལོ་གིས་དེ་རྒྱལ་སྲིད་བཟུང་ཡ་དེ་ཕྱི་ལོ་1403གི་ལོ་ལ་ཟིན་རེད། ཕྱི་ལོ་1424བར་དུ་བཟུང་ཤག་ལོ་མང་པོ་ཅིག་རྒྱལ་སྲིད་བཟུང་བ་རེད། ཨོ་ཁོང་གིས་དེ་ནས་ནང་པ་ལ་དད་པ་དོ་སྣང་ཆེན་པོ་ཞེ་དྲག་རེད། དེ་ནས་བྱས་ཙང་ཁོང་གིས་རྗེ་ཙོང་ཁ་པ་ཆེན་པོའི་མཚན་སྙན་གྲགས་དེ་མཐོང་བ་དེ་ག་ལ་རྒྱ་ནག་གོང་མའི་གི་གསེར་ཡིག་པ་ཆེད་དུ་མངགས་ནས་ད་ལྷ་ས་ལ་ཡ་རྗེ་ཙོང་ཁ་པ་ཆེན་པོ་གདན་འདྲེན་ཞུ་མཁན་བཏང་བ་རེད། དེ་ནས་རྗེ་ཙོང་ཁ་པ་ཆེན་པོའི་གི་མཇལ་ཁ་ཁོ་རང་གཏོང་གི་ཡོད་མ་རེད། དེ་ནས་གསན་ཡིག་པ་དེ་ཚོ་ད་ང་ཚོ་གི་རྗེ་ཙོང་ཁ་པ་ཆེན་པོ་མ་ཨ་ནི་གདན་འདྲེན་ཞུ་ཡ་ཕར་ཟད་ཞོག་ནས་མཇལ་ཁ་ཙམ་ཡང་རག་མེད་ན་ང་ཚོ་གོང་མ་ལ་ག་རེ་བྱེད་དགོས་པ་རེད། ད་ཡོང་ཡ་མི་འདུག་ད་སྐད་ཤོར་ནས་དེ་ནས་སྡེ་པ་སྤྱི་ཁྱབ་པ་སྐབས་དེ་དུས་ལྷ་ས་སི་གི་སི་ཀྲང་ལྷ་སའི་གྲོང་ཁྱེར་གྱི་གྲོང་དཔོན་སྡེ་པ་དགའ་ལྡན་པ་ལ་ཞུས་བྱས། ད་སྡེ་པ་དགའ་ལྡན་པ་གི་འགོ་འདྲེན་བྱས་ནས་ད་རྗེ་ཙོང་ཁ་པ་ཆེན་པོ་ལ་ཡར་ཞུ་ན་ཞུས་ཏེ། རྗེ་ཙོང་ཁ་པ་ཆེན་པོ་ལ་རྒྱ་ནག་གོང་མ་ཡུང་ལོ། ཡུང་ལོ་དེ་རྒྱ་ནག་གོང་མ་རྒྱལ་རབས་གསུམ་པ་དེ་རེད། རྒྱ་ནག་གོང་མ་གི་མིང་རྒྱལ་རབས་ཀྱི་རྒྱལ་རབས་དང་པོ་དེ་ཧོང་ལུས་རེད། གཉིས་པ་དེ་ཅན་ལུས་ཅན་ཝེ་རེད། གསུམ་པ་དེ་ཡང་དེ་ཡུང་ལོ་རེད། བྱས་ཙང་ཡུང་ལོ་སྐབས་དེ་རེད། གོང་མའི་གི་འབུལ་ཚན་ཕུལ་དགོས་ཡ་གང་ག་རྗེ་ཙོང་ཁ་པ་ཆེན་པོ་ལ་ཕུལ་བྱས། ཨ་ནི་གོང་མའི་གི་བཀའ་ཡིག་ཟེར་དགོས་ན་གསན་ཡིག་ཟེར་དགོས་ན་དེ་ཚོ་གང་ག་རྗེ་ཙོང་ཁ་པ་ཆེན་པོ་ལ་ཕུལ། རྗེ་ཙོང་ཁ་པ་ཆེན་པོས་དེ་ལ་ལན་བྱས་ནས་ད་ང་མར་ཡོང་ཐུབ་ས་མ་རེད། ཡོང་ནས་ཡོང་གི་མ་རེད་ཟེར་ནས། ད་ཨ་ནི་ཕར་ཡ་གོང་མ་ལ་འབུལ་ཡ་མང་པོ་བཅག་ནས་དེ་ཟེར་མར་བཏང་བ་རེད། དེ་ནས་ཡང་བསྐྱར་གོང་མའི་གི་ད་ཅི་སྟེ་ངེས་མེད་ཀྱི་རྗེ་ཙོང་ཁ་པ་ཆེན་པོ་སྐུ་དངོས་པོ་ཕེབས་མ་ཐུབ་ན་རང་དང་འདྲ་བའི་རང་གི་སྐུ་ཚབ་ཀྱི་སློབ་མ་ཅིག་གཏོང་རོགས་ཅིག་ཟེར་ནས་ད་གོམ་པ་གང་ཤེས་ཤེས་རྒྱག་བྱས་ནས་ལ་རེ་བ་རྒྱག་པ་རེད། རེ་བ་དེའི་སྐབས་དུ་ལྟ་ནས་རྗེ་ཙོང་ཁ་པ་ཆེན་པོས་ད་སློབ་མའི་ནང་ལོགས་ནས། སློབ་མ་ནམ་མཁའི་སྐར་ཚོགས་ལྟ་བུ་ཡོད་རེད། དེའི་ནང་ན་མཁས་པའི་གི་མཚན་ཉིད་ཆེན་པོ་དེ་འདྲ་ཡོད་ལ་རེད། གྲུབ་པའི་གི་རྒྱལ་མཚན་ཆེན་པོ་བཙུགས་མཁན་དེ་འདྲ་ཡོད་ལ་རེད། ཡིན་ན་རྗེ་ཙོང་ཁ་པ་ཆེན་པོའི་སློབ་མ་དེ་ཚོ་ཡོངས་རྫོགས་ནང་ནས་སེ་སེ་ཀྲ་ཀྲ་ཅིག་བྱས་ནས་སུ་བཏང་པ་རེད་ཟེར་ན་བྱང་ཆུབ་ཤེས་བྱེད་ཤཱཀྱ་ཡེ་ཤེས་བཏང་པ་རེད། དེ་ནས་མི་ཁ་ཤས་ཀྱིས་དྲིས་པ་ལ་རྗེ་ཙོང་ཁ་པ་ཆེན་པོའི་སློབ་མ་ཤེས་ཚད་ཙམ་པའི་གི་ཨ་ནི་མཁས་པ་ཡོངས་རྫོགས་དབང་སྒྱུར་བཟོ་ཐུབ་ཡ་དེ་འདྲ་ཡོད་ལ་རེད། དེ་ནས་གྲུབ་པའི་གོ་འཕང་མཐོན་པོ་ལ་ངེས་ཡོད་རེད། དེ་འདྲ་ཡོངས་སུ་གྲགས་པ་མ་གཏོགས་ནས་བྱང་ཆུབ་ཤེས་བྱེད་གང་བྱས་ནས་བཏང་བ་མིན་ན་རེད། དེ་འདྲ་ཟེར་ངེས་ཡོད་རེད། དེ་ནས་རྗེ་ཙོང་ཁ་པ་ཆེན་པོ་ད་ངེས་ཤེས་ཐོགས་པ་མེད་པ་རེད། དེ་ནས་ལྷ་དང་བླ་མའི་ལུང་གིས་བཟུང་ཡིན་གྱི་རེད། མཐའ་འཁོར་གྱི་འགྲོ་བ་ཟེར་མཁན་དེ་འདུལ་དགོས་ཀྱི་ཡོད་ན་གང་ཟག་སོ་སོ་ལ་ལས་དང་སྐལ་བ་ཅན་ལ་བརྟེན་ནས་མ་གཏོགས། མཁས་པའི་ཡོན་ཏན་དང་བཙུན་པའི་བཤད་པ་དང་བཟང་པོའི་གི་འཕྲིན་ལས་གཅིག་པོ་གཅིག་གིས་སྤྱིར་བཏང་གི་དེ་སྟོན་ཡོད་བསམ་པ། དེའི་གི་རྒྱབ་ལོགས་ལ་ལས་དང་སྐལ་བ་དང་ལས་དང་སྨོན་ལམ་དགོས་དགོས་ཟེར། ད་རྗེ་ཙོང་ཁ་པ་ཆེན་པོས་བཤད་ས་ལས་དང་སྐལ་བ་དང་སྨོན་ལམ་དེ་ཚོ་ཁོ་ཤེས་ཀྱི་ཡོད་པ་ཡིན་ཙང་ནས་དེ་ནས་བྱང་ཆུབ་ཤེས་བྱེད་ཤཱཀྱ་ཡེ་ཤེས་བཏང་པ་རེད། ཨ་རེ། བྱས་ཙང་མཐའ་འཁོར་དང་པོ་འདུལ་བའི་གི་སྐབས་སུ་ཡིན་གཅིག་མིན་གཅིག་ཤེས་ཚད་ཙམ་པ་གཅིག་པོ་གཅིག་གིས་འདུལ་ཡ་དེ་གལ་ཆེ་དགོས་ས་མ་རེད། མི་གི་སེམས་ཁམས་བསྒྱུར་དགོས་དུས་སྐབས་ལ་རྨོངས་པའི་འཇིག་རྟེན་ལ་རྨོངས་པ་ཡ་མཚན་ཤེས་ཐུབ་ཡ་ཞིག་བཟོ་དགོས་ས་རེད། ཨོ་བྱས་ཙང་ད་བྱང་ཆུབ་ཤེས་བྱེད་ཤཱཀྱ་ཡེ་ཤེས་རྒྱ་ནག་འགྲོ་དགོས་ཡ་རྒྱུ་རྐྱེན་དེ་ཤེས་ཚར་བ་ཡིན། དེ་ནས་ད་རྒྱ་ནག་ལ་ཕེབས་ཡ་དེ་ག་དུས་ཕེབས་པ་རེད་ཟེར་ན། ཕྱི་ལོ་1414་ལོ་ལ་ཕེབས་པ་རེད། རྗེ་ཙོང་ཁ་པ་ཆེན་པོས་དགའ་ལྡན་རྣམ་པར་རྒྱལ་བའི་གླིང་བཏགས་ཚར་རེད། ད་དགའ་ལྡན་པ་ཟེར་ཡ་གི་མིང་དེ་བྱུང་ཚར་རེད། འོ་དེ་འདྲ་ཅིག་སྐབས་ལ་རེད། དེ་ནས་རྗེ་ཙོང་ཁ་པ་ཆེན་པོས་གི་ཁོང་བཏང་པ་རེད། རྒྱ་ནག་གི་ཁོང་ལ་ཕེབས་བསུ་བཟོ་མཁན་ཏཱ་ཞི་བཞི། ཏཱ་ཞི་ཟེར་དུས་སྐབས་ལ་མི་ཆེན་པོ་ད་སྣེ་ལེན་བཟོ་མཁན་ཞིག་ཏུ་ཉོ་ད། དེ་ནས་མར་འགྲོ་ས་དེ་ག་ནས་མེད་སོང་བ་རེད། དེ་དུས་གནམ་གྲུ་ཡོད་མ་རེད། གནམ་ནས་འགྲོ་ས་ཡོད་མ་རེད། བོད་ནས་བོད་དེ་རྒྱ་ནག་གི་བར་ལ་རྒྱ་མཚོ་ཡོད་མ་རེད། གྲུ་གཟིངས་ནང་འགྲོ་ས་ཡོད་མ་རེད། ད་འགྲོ་ས་དེ་ལྷ་ས་ནས་མར་བརྒྱུད་ཅིག་བྱས་ནས་ལ་ལི་ཐང་ནས་མར་བརྒྱུད་ནས་སོང་བ་རེད། དེ་ནས་མར་སོང་ནས་ཙན་དན་ཕེབས་རེད། དེ་ནས་རྒྱ་བོད་དེ་ཚོ་གི་ཕེབས་བསུ་གྲ་རྒྱས་པོ་ཞེ་པོ་བྱས་པ་རེད། དེ་ནས་མར་ལ་ཨ་ནི་ཐེན་ཏུ་ཧུ་ལ་སོང་རེད། འོ་དེ་ས་ད་འགྲོ་ས་གི་ལམ་འགག་དེ་ཚོ་རེད། འོ་ད་དེ་འདྲ་ཅིག་བྱས་ན་ཞུས་ཚར་འདྲ་ཟེར། དེ་འདྲ་བྱས་སོང་བྱས་ད་ཨ་ནི་རྒྱ་ནག་གོང་མའི་ཕོ་བྲང་ནང་ཕེབས། སྐབས་དེ་དུས་རྒྱ་ནག་གོང་མའི་ཕོ་བྲང་དེ་ག་ཡོད་རེད་ཟེར་ན། པེ་ཅིན་ཕོ་བྲང་དེ་མ་རེད། སྐབས་དེ་དུས་རྒྱ་ནག་གོང་མའི་ཕོ་བྲང་ཟེར་ན་ནན་ཅིན་ཟེར་མཁན་དེ་རེད། པེ་ཅིན་དང་ནན་ཅིན་བོད་པའི་ལོ་རྒྱུས་ནང་ལོགས་ལ་ཅིན་ཤར་མ་དང་ཅིན་ལྷོ་མ་ཟེར། ཅིན་ལྷོ་མ་དེ་སྔོན་མ་གོ་མིན་ཏང་གི་སྲིད་ཇུས་བཙུགས་ནས་བསྡད་ས། དེ་ནས་ཕར་ལ་ཧྲང་ཧའེ་ཐག་ཉེ་པོ་རེད། དེ་ནས་ཕར་ཧོང་ཀོང་ནས་ཕར་ཐག་ཉེ་པོ་རེད། གནམ་གཤིས་ཡིན་ན་ཚ་བ་ཡོད་ས་ཅིག་རེད། པེ་ཅིན་ཟེར་ན་དེ་རེད། ཅིན་བྱང་མ། རྒྱ་ནག་གི་ལྷོ་གཞུང་བྱང་ཕྱོགས་རེད། གནམ་གཤིས་གྲང་མོ་ཡོད་ས་ཅིག་རེད། དེ་སྔའི་སོག་པོ་གོང་མ་གི་རྒྱལ་ཁབ་བཟོས་ནས་བསྡད་ས་དེ་པེ་ཅིན་ལ་བསྡད་པ་རེད། དེ་ནས་རྒྱ་ནག་གོང་མ་གི་མིང་གོང་མ་དེ་ཕ་གི་པེ་ཅིན་ལ་ཕར་བསྡད་ཕེབས་ཡོད་མ་རེད། པེ་ཅིན་ནས་སོག་པོ་ཕར་ཕུད་ཚར་རེད། དེ་ནས་ད་དུང་པེ་ཅིན་ལ་ཕར་བཅར་ཕེབས་ཡོད་མ་རེད། ནན་ཅིན་ལ་རྒྱལ་ཁབ་བཟོས། ནན་ཅིན་གྱི་ཕོ་བྲང་ལ་བསྡད་དེ། བྱས་ཙང་བྱང་ཆུབ་ཆོས་རྗེ་ཐེངས་དང་པོ་ གདན་འདྲེན་བྱེད་ས་དེ་ནན་ཅིང་ཕོ་བྲང་རེད། ད་ག་ནང་བཞིན་དེ་གི་སྔོན་ལ་ཨ་ནི་མིང་གོང་མའི་གི་འཇམ་མགོན་ཀརྨ་པ་སྐུ་ཕྲེང་ཁ་ཤས་ཅིག་གདན་འདྲེན་ཞུས་ཡོད། དེ་ཚོ་གང་ག་གདན་འདྲེན་བྱེད་ས་དེ་པེ་ཅིན་ཕོ་བྲང་ནང་མ་རེད། ནན་ཅིང་རེད། དེ་ཧ་མ་གོ་ར་ང་ཚོས་དེ་ནས་བོད་པ་ཚོ་གི་ལོ་རྒྱུས་བཤད་འོང་དུས་དེ་ནས་པཎ་ཆེན་བློ་བཟང་ཆོས་རྒྱན་སྔོན་ནས་བཞུགས་མཁན་གྱི་བླ་མ་དེ་འདྲས་ཀྱི་ལོ་རྒྱུས་བཤད་འོང་དུས་སྐབས་ལ་གདན་ས་རྒྱ་མཚོ་ཆེན་པོ་ནང་ཨ་ནི་ལྷ་རམས་པའི་དམ་བཅའ་བཞག་པ་རེད་ཟེར་ནས་དེ་ནས་ལྷ་རམས་པའི་དམ་བཅའ་ཨང་དང་པོ་བཞག་པ་རེད་ཟེར་དེ་ནས་བྲིས་ཏེ། ལྷ་རམས་ཟེར་ཡག་གི་མིང་དེ་ཚོ་དང་དེ་གི་ལམ་ལུགས་སོགས་གང་ག་ཕྱི་ལོ་1613་གི་རྗེས་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་བཟོ་རྒྱུ་རེད་པ། དེའི་གོང་ལ་ཡོད་མ་རེད། དེ་ནང་བཞིན་ང་ཚོ་རྒྱ་ནག་གི་མིང་རྒྱལ་རབས་ཀྱི་གདན་འདྲེན་ཞུས་རེད་ལབ་དུས་སྐབས་དེ་ནི་མིང་རྒྱལ་རབས་ཀྱི་གདན་འདྲེན་བྱས་རྒྱ་ནག་པེ་ཅིན་ཕོ་བྲང་སོང་རེད་ཟེར་ཁ་ཤས་ཀྱིས་དེ་འདྲས་བྲིས་འདུག་དེ་ཚོ་ལོ་རྒྱུས་དབྱེ་མཚམས་ཤིག་དགོས། འགྲོ་ས་དེ་ཐེངས་དང་པོ་ཕེབས་ས་དེ་ནན་ཅིང་རེད། རྒྱ་ནག་གོང་མ་གདན་འདྲེན་ཞུ་མཁན་དེ་གོང་མ་ག་རེ་ཟེར། ཡུན་ལོ་ཟེར་མཁན་དེ་རེད། བོད་པའི་དེ་ནང་ཡུན་ལོ་ཟེར་བྲིས་པ་འདྲ་པོ་ར་ཟེར། ཡུན་ལོ་ཡུན་ལོ་སྒྲ་གདངས་ཆད་པ་ཙམ་ཟེར་རེད། དེ་ནས་ཕེབས་པའི་སྐབས་ལ་གོང་མ་སྐུ་གསོན་པོ་ཕྱི་ལོགས་ལ་མར་ཕེབས་བསུ་ཡོང་། ད་བོད་དེ་ཨ་ནི་སྐུ་གཟུགས་ཆུང་ཆུང་མ་རེད། སྐུ་གཟུགས་རྒྱ་ཆེན་པོ་ཞེ་དྲག་ཟིག་རེད། དེ་ནས་ཁོང་ལ་ཡ་ད་ཁྱེད་རང་གི་བསྡད་ས་དེ་ང་ཚོས་གྲ་སྒྲིག་བཟོ་ས་དེ་དེ་ནས་ཡན་ཧུའེ་སི་ལ་གྲ་སྒྲིག་བཟོས་ཡོད། ནན་ཅིང་གི་ལན་ཧི་སི་དེ་ཧན་ཡི་སི་དགོན་པ་ཅིག་གི་མིང་རེད། དེ་ལ་གྲ་སྒྲིག་བྱས་ཡོང་ཟེར་ནས་ཁོང་དེ་བཞག་དེ་ནས། འོ་བྱས་ཙང་ཁོང་གིས་ག་རེ་བྱས་རེད་ཟེར་ན། དཔལ་གསང་བ་འདུས་པ་བྱས། བདེ་མཆོག་འཁོར་ཆེན་བྱས། འཇིགས་བྱེད་ཀྱི་ཞེ་དགུ་མ་བྱས། དེ་ནས་སྨན་བླ་བདེ་གཤེགས་བརྒྱད་ཀྱི་སྒྲུབ་ཁང་དེ་ཚོ་ལ་ད་དེ་བྱས། ཆོ་ག་ཤོག་ལྷེ་དེ་ཚོ་གྲ་རྒྱས་པོ་བཏང་བ་རེད། དེ་འདྲས་བཏང་དུས་སྐབས་ལ་དེ་ནས་ནན་ཅིང་གི་གྲོང་ཁྱེར་གྱི་ནམ་མཁའ་ཡོངས་རྫོགས་ལ་ཉིན་མཚན་མེད་པར་ཨ་ནི་རོལ་མོ་གི་སྒྲ་གསལ་ལ་མ་གསལ་ལ་སྙན་པོ་དེ་འདྲ་གྲགས་ཏེ་བསྡད་ཡ་དང་། དེ་ནས་ཅིག་གླུ་དབྱངས་ཀྱི་སྒྲ་དེ་འདྲ་སྙན་པོ་གྲགས་ཏེ། དེ་མི་ཕལ་པ་དེ་ཚོ་ཉ་པ་གདོལ་པ་དེ་ཚོ་ཡང་ཉན་ལ་གོ་བསྡད་ཡ་དེ་འདྲ་བྱུང་ནས་མི་གང་ག་ཧ་ལས་ཧན་ཐོགས་དགོས་བྱུང་རེད་བྱུང་། ད་ག་ནང་བཞིན་གྱི་ནམ་མཁའི་ངོས་ལ་སྤྲིན་པ་རྒྱལ་མཚན་གྱི་བཟོ་འདྲ་བོ་དེ་འདྲ། རྡོ་རྗེ་གི་བཟོ་འདྲ་བོ་དེ་འདྲ། འཁོར་ལོ་གི་བཟོ་འདྲ་བོ་དེ་འདྲ། པད་མ་གི་བཟོ་འདྲ་བོ་དེ་འདྲ་ཡི། དེ་ནས་རྒྱལ་མཚན་འདྲ་མི་འདྲ་བྱས་ཡ་དང་། སྤྲིན་པ་གི་བཟོ་སྟངས་འདྲ་མི་འདྲ་དེ་འདྲ་བྱས་ཡ། དེ་མི་གཅིག་གིས་མཐོང་པ་དང་གཉིས་ཀྱིས་མཐོང་པ་དེ་འདྲ་མ་རེད། དེ་རིང་ཁ་སང་ང་ཚོས་པར་ཆས་ཀྱིས་བཟོ་བྱུང་རྒྱུ་བཟོ་འདྲ་དང་། ཕ་ཡུལ་དམུ་དགེ་དེ་ཚོ་ཤུགས་རིང་བཟོ་ནས་འགྲེལ་བཤད་རྒྱག་རྒྱུ་དེ་མ་རེད། མི་ཕལ་པ་དེ་ཚོ་གིས་ད་ཉིན་མཚན་ག་དུས་བལྟས་ན་མཐོང་བསྡད་ཡ་གི་གནས་ཚུལ་དེ་ཞུས་ཡོད། དེ་ནས་མཚམས་མཚམས་ལ་ཡང་སྤྲིན་པ་དང་བྲལ་བའི་ནམ་མཁའ་ནས་མར་ལ་མེ་ཏོག་ཆར་པ་འབབ་པ་མིག་གིས་ཁྲ་ཏོམ་མེ་མཐོང་རྒྱུ་ཡོད་མཁན། ས་ཆ་ལ་མར་བབས་ནས་ལག་པ་འཆང་འོང་དུས་སྐབས་ལ་འཆང་ས་མ་རག་མཁན་དེ་འདྲས་མང་པོ་བྱུང་། དེ་འདྲས་ལ་བལྟས་བྱས་ནས་རྒྱ་ནག་གི་ད་ནང་པ་ལ་དད་པ་ཡོད་མཁན་དེ་ཚོ་དད་པ་ཆེ་རུ་སོང་ཡ་དང་། དེ་སྔོན་བློན་པོ་འདི་ཆེ་དད་པ་དོ་སྣང་དེ་ཙམ་མེད་མཁན་དེ་ཚོ་ཡང་རང་མེད་ནས་སེམས་པ་འགུལ་དགོས་ཡ་གནས་ཚུལ་བྱུང་བ། བྱས་ཙང་ང་ཚོས་ཀྱི་མཐའ་འཁོར་གྱི་སྐྱེ་བོ་འདུལ་དགོས་ཀྱི་ཡོད་ན་ཐེངས་དང་པོ་འདུལ་ཡ་དེ་ཉམས་དང་རྟོགས་པ་ལ་བརྟེན་ནས་རྫུ་འཕྲུལ་དང་ཨ་ནི་ག་རེ་ཟེར་དགོས་རེད། མངོན་ཤེས་དང་དེ་འདྲས་ཀྱི་ཐོག་ནས་འདུལ་ནི་མ་གཏོགས། དང་པོ་ཁོ་རང་ནས་ཁྱད་ཚད་གཙང་པའི་གི་འདུལ་ཡ་དེ་ཁག་པོ་ཡིན་ཟེར། བོད་ལ་ཆ་བཞག་ན་ཤེས་བྱ་རིག་གནས་ལྔ་ལ་ཕྱོགས་གཏོགས་མེད་མཁན་གྱི་པཎྜི་ཏ་ཆེན་པོ་ཞི་བ་ལྷ་ཕེབས་པ་རེད། ཁོང་གིས་བྱས་ཙང་དེ་ནས་བཀའ་མདོ་རྒྱུད་སྡེ་གཅིག་གི་དགོངས་པ་བཤད་ནས་ལ་བོད་པའི་གི་མི་དགའ་ས་མ་ཐོབ། ལྷ་མི་འདྲེ་གསུམ་ཀ་དགའ་ས་མ་ཐོབ། དེའི་ཕྱིས་སུ་གུ་རུ་པདྨ་སམ་བྷ་ཝའི་གི་རྫུ་འཕྲུལ་དང་སྤྲུལ་པ་ལ་བརྟེན་བྱས་ནས་འདུལ། བྱས་ཙང་དེ་གི་མཐའ་འཁོར་གྱི་སེམས་ཅན་ཐོག་དང་པོ་འདུལ་དགོས་དུས་སྐབས་ལ་རྫུ་འཕྲུལ་དང་སྤྲུལ་པ་ལ་བརྟེན་དགོས། དེ་འདྲ་ཡིན་ཙང་ནས་བྱས་ཙང་རྗེ་ཙོང་ཁ་པ་ཆེན་པོའི་གི་སྐུ་ཚེ་གི་ནང་ལོགས་ལ་བྱས་ཙང་སྤྲུལ་པ་བསྟན་བཞག་ཟེར་ནས་རྫུ་འཕྲུལ་བསྟན་བཞག་ཟེར་མངོན་ཤེས་བཤད་བཞག་ཟེར་ཧ་ལམ་ཡོད་མ་རེད། གལ་སྲིད་སྤྱི་ཏི་ངེས་མེད་ཀྱི་དེ་འདྲས་སུ་བྱས་ཡོད་ན་སྦས་པའི་ཚུལ་བུ་ནང་གི་མར་མེ་ནང་བཞིན་བྱས་ནས་སྦས་ནི་མ་གཏོགས་རྩ་ནས་གསུང་མྱོང་ཡོད་ལ་མ་རེད་ལ། སློབ་མ་ཚོ་ལ་དེ་འདྲས་གསུང་མཁན་རྩ་ནས་ཐུགས་མཉེས་པོ་གནང་གི་ཡོད་ལ་མ་རེད། དེ་ཡིན་ཙང་ནས་རྗེ་ཙོང་ཁ་པ་ཆེན་པོ་ཞལ་བཞུགས་ཀྱི་སྐབས་སུ་མངོན་ཤེས་བཤད་མཁན་རྫུ་འཕྲུལ་བཤད་མཁན་དེ་འདྲས་ཡོད་ལ་མ་རེད། དགའ་ཞིང་། ད་རྗེ་ཙོང་ཁ་པ་ཆེན་པོའི་མངོན་ཤེས་དང་རྫུ་འཕྲུལ་འདི་དག་འདི་ཚོ་ལ་དམིགས་བསལ་གནང་ས་ཉག་གཅིག་དེ་སུར་གནང་བ་རེད་ཟེར་ན་བྱང་ཆུབ་ཀྱི་རྒྱུ་ཤཱཀྱ་ཡེ་ཤེས་ལ་གནང་བ་རེད། ཁོ་མཐའ་འཁོར་འདུལ་དགོས་དུས་སྐབས་ལ་མཐའ་འཁོར་འདུལ་བ་དེ་མངོན་ཤེས་དང་རྫུ་འཕྲུལ་དེ་གལ་ཆེན་པོ་ཡིན་ཙང་ནས། ད་ཁོང་ལ་དམིགས་བསལ་སྤྲད་པ། ད་ཅི་ཟེར་ཁོང་མི་སྒེར་ད་རྫུ་འཕྲུལ་དང་སྤྲུལ་པ་ག་རེ་བསྟན་རྒྱུ་ཡོད་ན་ཁོ་དེ་ཡང་དམིགས་བསལ་དེ་སྤྲད་གསུངས་པ་རེད། བྱས་ཙང་དེ་གི་དབུས་ཕྱོགས་ལ་ཡང་རྗེ་ཙོང་ཁ་པ་ཆེན་པོའི་གི་རྫུ་འཕྲུལ་བསྟན་རེད་ཟེར་མཁན་ཚོ་ལ་ཅིག་བྱས་ཟེར་མཁན་ཁ་སྐད་ཡོད་མ་རེད། བཟོ་དགོས་ཡ་ཡོད་ལ་མ་རེད། ལོ་བརྒྱ་ཕྲག་མང་པོ་ནས་ཆོས་ལུགས་ཀྱི་བག་ཆགས་དང་གནས་ནས་བསྡད་བསྡད་ཡོད་པ་ཡིན་ཙང་ནས་མངོན་ཤེས་རྫུ་འཕྲུལ་བསྟན་དགོས་ཡ་ཁ་སྐད་ཡོད་ལ་མ་རེད། ད་ག་ནང་བཞིན་རྗེ་གི་སློབ་མ་དེ་ཚོ། ཨ་ནི་ཁོ་འཆད་རྩོད་རྩོམ་པའི་གི་སངས་རྒྱས་ཀྱི་ལུང་གི་བསྟན་པ་སྤེལ། སྒྲུབ་པ་ཉམས་ལེན་གྱི་རྟོགས་པའི་བསྟན་པ་སྤེལ་ནས་འགྲིག་གི་རེད་མ་གཏོགས་མངོན་ཤེས་རྫུ་འཕྲུལ་དགོས་ཡ་ཟེར་གི་བསྟེན་དགོས་ཡ་ཟེར་ག་གེ་ཅིག་ཡོད་ལ་མ་རེད། གལ་སྲིད་དེ་འདྲ་བསྟེན་ས་འགྲོ་ན་སོ་སོའི་ཟ་ཡ་གཏོང་ཡ་གི་དོན་དག་དང་སོ་སོའི་མིང་གྲགས་ཀྱི་དོན་དག་འདྲ་ཞིག་ཡིན་གྱི་རེད་མ་གཏོགས་དགོས་ཡ་ཡོད་ལ་མ་རེད། ད་མ་གི་མཐའ་སྐོར་ལ་ཨ་ནི་གཅིག་ན་བོད་བརྒྱུད་ནང་བསྟན་ཟེར་དགོས་ཀྱི་ཡོད་ན་རེད། ད་དེ་ནས་ཕར་ཆོས་ས་འདྲ་བཟོ་དགོས་ན་དགེ་ལྡན་གྱི་བསྟན་པ་ཟེར་དགོས་ན། ཆོས་ས་སངས་རྒྱས་ཀྱི་བསྟན་པ་ཟེར་དགོས་ན། སྤེལ་དགོས་ཡོད་ན་མི་གི་ཨ་ནི་སྲོག་ལ་བསྐུལ་ཐུབ། ལུས་ངག་ཡིད་གསུམ་ཚེ་ལ་སོགས་སུ། བློ་སྙིང་བྲང་གསུམ་བསྐུལ་ཐུབ་ཀྱི་དེ་ག་ལ་བསྐུལ་ཡག་གི་ཐབས་ལམ་ཡག་ཤོས་དེ་བྱས་ས་ཐོག་དང་པོ་དང་ལས་དང་པོ་བ་དེ་ཚོ་ལ་རྫུ་འཕྲུལ་ཡིན་ས་ནས་ད་འདི་རྫུ་འཕྲུལ་དེ་ཚོ་སྤེལ་དགོས་ཀྱི་རྒྱུ་མཚན་དེ་དེ་རེད་ཟེར། དེ་གསལ་བཤད་མ་བཟོ་ན་རྗེ་ཙོང་ཁ་པ་ཆེན་པོའི་རྫུ་འཕྲུལ་མངོན་ཤེས་ལ་ཐུགས་མཉེས་པ་མིན་ན་བྱང་ཆུབ་ཆོས་རྗེ་མ་གིར་འགྲོ་ནས་བསྟན་བཤིག་ལུང་པ་གོ་ཁྲག་ཤོར་བྲོས་སྲིད་ཀྱི་རེད། འོ་དེ་གནས་ལུགས་དེ་ཤེས་དགོས་ས་རེད། བྱས་ཙང་དེ་ག་ནང་བཞིན་གྱི་ཁོང་གི་གདུལ་བྱ་དེ་ཚོ་འཚོགས་པའི་སྐབས་ལ་ཨ་ནི་རྒྱ་ནག་གོང་མ་ཡོན་ལོ་གི་དགོན་བདག་རྨ་ལོ་ནང་ལོགས་ལ་ཨ་ནི་ཡང་ཧེ་སི་གི་རྒན་པའི་གི་ཐོག་ནས་ནམ་མཁའི་གི་ཤུགས་ཅི་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་གང་ག་ཕལ་ཆེར་ཕར་ཕུད་ཚུར་ཕུད་ནས་དེ་ནས་ག་ལེ་ནམ་མཁའ་ལ་བཞུགས་འགྲོ་བ་དེ་ཚོ་རྨ་ལོ་ཡང་སེ་ཡང་སེ་བཏང་བ། ད་ག་ནང་བཞིན་གྱི་བྱང་ཆུབ་ཆོས་རྗེ་ཤཱཀྱ་ཡེ་ཤེས་ཀྱི་རྨ་ལོ་ནང་ལོགས་ལ་ཡང་སྒྲུབ་མཆོད་མཛད་དེ་དེ་དཀྱིལ་འཁོར་གྱི་ལྷ་ཚོགས་དེ་ཚོ་ཨ་ནི་བར་སྣང་ཁ་ལ་བཞུགས་བསྡད་པ་དེ་ཡང་སེ་ཡང་སེ་མཇལ་གྱི་ཡོད་ལ་རེད་ཟེར། དེ་འདྲ་ལ་བརྟེན་ནས། དེ་ནས་རྒྱ་ནག་གོང་མ་ཡོན་ལོ་ཕར་ཐུགས་མཉེས་ཐག་ཆོད། དད་པ་དོ་སྣང་ཆེ་ཐག་ཆོད་བྱས་ནས། དེ་ནས་ཁོང་ལ་ཡང་མཚན་གྱི་སྙན་པ་ན་དེ་མཚན་གྱི་ཆོ་ལོ་དེ་གནའ་སྔ་མ་ནས་རྒྱ་ནག་གི་མིང་གི་ད་མཚན་དེ་ཕུལ་སྲོལ་ཡོད་ལ། དེ་ཁོང་ལ་ག་རེ་ལབ་རེད་ཟེར་དུས་སྐབས་ལ་ཐམས་ཅད་མཁྱེན་པ། བློ་གྲོས་ཆེན་པོ། ཀུན་གྱི་སྐྱོབ་པ། བྱམས་པ་ཆེན་པོ། ཡངས་པའི་རྒྱལ་ཁམས་ཐམས་ཅད་བདེ་བ་ལ་སྦྱོར་བ། ཀུན་གྱི་གཙུག་ཏུ་དབང་བསྐུར་བ། ནུབ་ཕྱོགས་ཀྱི་རྒྱལ་བའི་སྲས་པོ། སྤྱོད་པའི་རྒྱལ་སྲིད་མི་འགྱུར་བ་བསྟན་པའི་བླ་མ་ཆེན་པོ། ལྟ་སྐོར་ཞིག་བྱང་ཆུབ་ཆོས་རྗེ་ཤཱཀྱ་ཡེ་ཤེས། བྱང་ཆུབ་ཆོས་རྗེ་ཟེར་བ་དེ་གི་མཚན་རིང་པོ་དེ་གནང་བ་རེད། འོ་ཡ། མཚན་གཞན་པའི་དེ་ཚོ་འགྲེལ་བཤད་རྒྱག་དགོས་མ་རེད། གོ་བ་ལེན་ཐུབ། བོད་སྐད་ཐོག་ནས་རེད། མཐའ་མ་དེ་ལྟ་སྐོར་ཞིག་ཟེར་ནས་དེ་རེད། ལྟ་སྐོར་ཞིག་ཟེར། ལྟ་ཟེར་ན་ཆེན་པོ་རེད། གོ་ཟེར་ན་རྒྱལ་ཁབ་ཟེར། ཧྲི་ཟེར་ན་སློབ་དཔོན་ལབ་པ། རྒྱལ་ཁབ་ཀྱི་སློབ་དཔོན་ཆེན་པོ་ཟེར། རྒྱལ་ཁབ་ཀྱི་དབུ་བླ་ཟེར། དེ་མིང་ཆེན་པོ་ཟེར། རྒྱལ་ཁབ་དབུ་བླ་དེ་སྔའི་སོག་པོ་གོང་མའི་གི་འགྲོ་མགོན་ཆོས་རྒྱལ་འཕགས་པ་ལ་ཨ་ནི་དེ་ག་རེ་ཟེར་གི་རེད། དེ་ཀརྨ་པ་ཤི་ལ་བ་ཤི་དེ་བྱང་ཆུབ་དེ་འགྲོ་མགོན་ཆོས་རྒྱལ་འཕགས་པ་ལ་བྲིས་ཡོད་ཅེས་རེད། ཨོ་དེ་ས་རྒྱལ་ཁབ་ཀྱི་སློབ་དཔོན་ཆེན་པོ་ཟེར་དེ་ད་རྒྱལ་ཁབ་ཀྱི་དབུ་བླ་ཟེར་མཁན་དེ་གི་གོ་གནས་སྤྲད། ད་ག་ནང་བཞིན་གྱི་གསེར་ནག་ལས་གྲུབ་པའི་གི་ཐོག་ཁ་དང་བཅས་པ་ཕུལ་བྱས་ནས་ད་ད་ནས་བཟུང་པ་ང་ཚོའི་གི་རྒྱ་ནག་གི་ད་བསྟན་པ་གང་གི་གི་ད་ཚོགས་ཀྱི་གྲལ་མི་ལ་བཞུགས་མཁན་དེ་ཡིན་ཟེར། དེ་གི་རྗེས་ནས་ལ་རྒྱལ་པོའི་ཕོ་བྲང་གི་ནང་ལོགས་ལ་སྟག་ཞལ་གདོང་ཟེར་ཡ་གི་ཕོ་བྲང་གི་ནང་ལོགས་ཚུར་གདན་འདྲེན་ཞུས་བྱས་ནས་རྒྱལ་པོ་ཁོ་རང་དང་ཁྲི་ཐོག་མའི་སྐྱེས་པ་གཅིག་ཀྱང་འདྲ་བོ་འདྲ་ཆོས་བྱས་ནས་བསྡད་བྱས་ནས་ད་ཨ་ནི་ཆོས་ཞུ་ཡ་བྱས་པ་རེད། དེ་ནས་ག་རེ་ཟེར་དགོས་རེད། འདི་དགའ་སྟོན་རྟེན་འབྲེལ་དེ་འདྲ་ཚོགས་ནས་ཕར་ཐུགས་མཉེས་པོ་ཞེ་དྲག་གནང་བ་རེད། དེ་ག་དེ་ནས་བཟུང་སྟེ་ད་མན་ཇུ་གོང་མ་ཁ་རྒྱ་ནག་གོང་མ་ཆེན་པོ་ལ་དྲི་རྒྱལ་ལུགས་ཀྱི་ཚེ་དབང་གནང་བ་རེད། དྲི་ཆེན་ཏེ་ལོ་པའི་ལུགས་ཀྱི་བདེ་མཆོག་འཆི་བ་མཐར་བྱེད་ཀྱི་ཨ་ནི་ཚེ་དབང་གནང་བ་རེད། གོང་མའི་དབུ་གི་ཐོག་ལ་ཚེ་དབང་གི་བུམ་པ་བཞག་ཡོང་དུས་སྐབས་ལ་ཚེ་རིལ་དེ་ཚོ་ལ་གཞས་ཁྲིད་ནས་གཞས་དེ་ཤུགས་ཤུགས་མ་རེད། ཕོ་བྲང་ནང་ལ་ཆགས་པ་ར་ཅིག་ལ་ཕོ་བྲང་གི་ཕྱི་ལོགས་ནས་ཆགས་ནས་ལ་ད་ནན་ཅིང་གི་གྲོང་ཁྱེར་ཡོངས་རྫོགས་འཇའ་གས་ཆགས་བསྡད་ཡ་དེ་འདྲ་ཆགས་པ་རེད། ད་གནས་ཚུལ་དེ་དངོས་སུ་མིག་གིས་མཐོང་གི་ཡོད་ཙང་ནི་རྒྱལ་པོ་དེ་བས་ད་དད་པ་ལྷག་པ་བྱས་པ་རེད། དེ་ནས་གསེར་དང་དངུལ་ལ་སོགས་པ་རིན་པོ་ཆེ་རྩ་ཆེན་པོ་འདི་འདྲ་ད་འབུལ་བ་དེ་ཚོ་ད་གྲངས་ཀ་མི་ནུས་པའི་ཕུལ་བ་རེད། དེ་ནས་རྒྱ་ནག་གི་མི་མང་དེ་ཚོ་ཡང་ཡིད་ཆེས་དད་པ་སླེབས་ཡག་གི་ཆེད་དུ་དེ་ནས་ཁ་བ་ཆེན་པོ་གཅིག་བཏང་ཡོང་དུས་སྐབས་དེ་ནས་ནོར་རྒྱས་ལ་ནན་ཅིང་ཟེར་ས་གི་ས་ཆ་དེ་རྒྱ་ནག་ལྷོ་ཕྱོགས་ཆར་པ་མ་གཏོགས་ལོ་རྒྱུས་ཐོག་ལ་ཁ་བ་ཆེན་ནས་གཏོང་ས་གི་ས་ཆ་ཟིག་མ་རེད། ད་དེ་རིང་ཁ་སང་རྒྱལ་ས་ལྡི་ལི་ཁ་བ་འབབ་ནས་ཟེར་ནས་གང་ག་ཟེར་འབབ་ན་ཧ་ལས་དེ་གི་འདུག་བ། ད་དེ་གི་བཟོ་འདྲ་ཆེ་རེད། ཁ་བ་ཟེར་མཁན་དེ་ད་ནན་ཅིང་ལ་འབབ་ས་ཟིག་མ་རེད། གནམ་གཤིས་ཨ་ཅོ་ཚ་བ་ཆེན་པོ་ཅིག་འོ་ད་ལོ་འདི་གི་དགུན་ཁ་ལ་ཁོང་གི་ནན་ཅིང་ལ་ཁ་བ་ཅིག་འབབ་ཅིག་ཤོར་དུས་སྐབས་ད་ཁ་བ་འབབ་ཐར་མ་ཐར་དེ་འདྲ་འབབ་དེ་མི་གང་ག་ཧ་ལས་ཧན་ཐོག་དགོས་བྱུང་བར་དེ་ས་བོད་པའི་གི་བླ་མ་ཆེན་པོ་ཟེར་འདི་ལས་འདི་དང་བོད་པའི་གི་ཁ་བའི་རི་མར་ཁི་ཚ་བ་ནང་བཞིན་བྱས་ནས་ཁ་བ་གཏོང་གི་འདུག་ཟེར་མཁན་བྱས་པ་རེད། དེ་འདྲས་བྱས་པ་ལ་བརྟེན་ནས་འབུམ་མི་སེར་དེ་ཚོ་གང་ག་ཡང་དངོས་གནས་བོད་བརྒྱུད་ནང་བསྟན་ཟེར་མཁན་དེ་ལས་སླ་པོ་ཟིག་མི་འདུག་ཆ་ནས་མི་གང་ག་ཧ་ལས་དགོས་དང་ཧན་ཐོགས་དགོས་དང་དད་པ་དང་པོ་ཆེན་པོ་ཞུགས་པ་ནས་དེ་བྱུང་བ་རེད། དེ་ནས་དེ་ཕྱི་ལོ་1414་རོ་ལ། ད་ལོ་དེ་གི་དཔྱིད་ཀ་ལ། དེ་ནས་རྒྱལ་པོ་ལ་དགོངས་པ་ཞུས་བྱས་ནས་ད་ནན་ཅིང་ནས་རི་བོ་རྩེ་ལྔ་ལ་ང་མཆོད་མཇལ་དུ་འགྲོ་དགོས་ཀྱི་འདུག་ཞུས། རྒྱལ་པོས་ད་ཁྱོད་རི་བོ་རྩེ་ལྔ་ལ་དེ་ནས་བསྟན་པ་དང་འགྲོ་བ་ལ་ཕན་པའི་ཆེད་དུ་ཡིན་གཅིག་མིན་གཅིག་མཆོད་མཇལ་ཕེབས་རོགས་གྱིས་ཟེར་ནས་ད་རྒྱལ་པོས་གྲ་སྒྲིག་ཆེན་པོ་བྱས་ནས་དེ་ནས་བར་ལ་རི་བོ་རྩེ་ལྔ་ལ་སོང་བ་རེད། རི་བོ་རྩེ་ལྔ་ལ་ཨ་ནེ་འགྲོ་དུས་སྐབས་ལ་ཁོང་གིས་རི་བོ་རྩེ་ལྔའི་གི་ད་ཕེབས་ཚར་བའི་རྗེས་ལ་དེ་ནས་ལ་འཇམ་པའི་དབྱངས་ཀྱི་ཞལ་མཇལ་བ་རེད། ཨ་ཏི་ཤ་ཡབ་སྲས་ཞལ་མཇལ་བ་རེད། འགྲོ་མགོན་ཆོས་རྒྱལ་འཕགས་པ་དེ་ཚོ་གང་ག་གི་ཞལ་གཟིགས། དེ་ནས་རྒྱ་ནག་ས་གནས་དེ་ལ་ཡོད་མཁན་གྱི་ཨ་ནི་དགོན་པའི་ནང་དེ་སྔོན་ནས་དེ་ལ་གྲྭ་པ་ཡོད་ལ། དེ་ག་ནང་བཞིན་གྱི་དེ་བོད་བརྒྱུད་ནང་བསྟན་གྱི་གྲྭ་པ་ཡོད་ལ་རེད། རྒྱ་བརྒྱུད་ནང་བསྟན་གྱི་གྲྭ་པ་ཡོད་ལ་རེད། དེ་ནས་སྐྱེ་བོ་མང་ཆེ་བ་དེ་ནང་པ་རེད། ཨ་ནི་མི་མང་པོ་ཡོང་བྱས་ཏེ་ཕྱག་ཕུལ་མཁན་བྱུང་མཁན་བྱུང་བ་རེད། རྗེས་གནང་བྱེད་མཁན་བྱུང་བ་རེད། ཁྲིད་ཞུ་མཁན་བྱུང་བ་རེད། དགེ་བསྙེན་གྱི་སྡོམ་པ་གནང་རོགས་གྱིས་ཟེར་མཁན། རབ་བྱུང་གི་སྡོམ་པ་གནང་རོགས་གྱིས་ཟེར་མཁན། དགེ་སློང་གི་སྡོམ་པ་གནང་རོགས་གྱིས་ཟེར་མཁན་མང་པོ་ཞིག་རེད། དེ་ཚོ་གང་ག་ལ་ད་དབང་གི་རྗེས་བཤད་མན་ངག་གནང་སྡོམ་པ་གནང་དེ་འདྲ་བྱས་པ་རེད། ད་ཁོང་ནན་ཅིང་ལ་ཕེབས་ཡ་དེ་བོད་བརྒྱུད་ཀྱི་བླ་མའི་གི་ནང་ལོགས་ནས་བོད་བརྒྱུད་བླ་ཆེན་ནང་ལོགས་ནས་ནན་ཅིང་ཕེབས་ཐེངས་དང་པོ་དེ་ཁོང་མ་རེད། ཐེངས་དང་པོ་དེ་འཇམ་མགོན་ཀརྨ་པ་རིན་པོ་ཆེ་རེད། ཐེངས་གཉིས་པ་དེ་ཁོང་ཆགས་ཡོད། ཁོ་དེ་ནས་རི་བོ་རྩེ་ལྔ་ལ་སོགས་བྱས་ལས་ལ། དེ་ཁོང་གི་ཞྭ་སྟེགས་རིམ་གྲོ་དེ་ཚོ་འབྲི་སྟངས་ལ་ཡོད་ཁོ་མི་སེར་གྱི་མཁས་པ་རེད། ཁོང་གིས་བྱས་ཙང་ཞྭ་སྟེགས་རིམ་གྲོ་དང་འདྲ་མ་ཟེར་ན་དེ་ག་རེ་རེད་ཟེར་ན། རྡོ་རྗེ་ཕུར་པའི་གི་སྒྲུབ་མཆོད་ཚུགས། རྡོ་རྗེ་ཕུར་པའི་སྒྲུབ་མཆོད་ཚུགས་དུས་སྐབས་ལ་ཕུར་པ་ནམ་མཁའ་ལ་ཡར་འཕངས་ནས་ད་དེ་ལ་མི་སྟོང་ཕྲག་མང་པོས་དངོས་སུ་མཐོང་ཡ་ཞུ་རེད། དེ་ནས་ས་གནས་དེ་ལ་ཧ་ཅང་གི་མཁྲེགས་པ་ཡིན་མཁན་གྱི་རྡོ་རིལ་རིལ་རྡོག་རྡོག་ཅིག་སེམས་འཇིགས་ནས་པགས་ནང་བཞིན་བརྫིས་ནས་བཞག་བཞག་དེ་ཚོ་ད་དེ་ཕྱིས་སུ་ལ་མཇལ་ཡོད་ལེ་རེད། འོ་དེ་འདྲ་བྱས་ནས་ས་གནས་འདི་མི་གང་ག་ད་ཧ་ལས་ནས་བོད་བརྒྱུད་ནང་བསྟན་གྱི་སྐྱེས་བུ་དམ་པ་ཟེར་བ་དེ་ཚོ་སངས་རྒྱས་སྐུ་ཤ་ཀླན་པ་རེད་ཤག་ཟེར་ནས་གང་ག་ཧ་ལས་ལས་དུ་ཧིན་ཐང་ཐང་བཟོ་དགོས་བྱུང་བ་རེད། དེ་ཡུན་རིང་པོ་བསྡད་ཡོད་མ་རེད། དེ་ནས་ཡང་བསྐྱར་ཕར་གོང་མའི་ཕོ་བྲང་ནང་ཕར་ཚུར། དེ་ནས་ཞུ། དེ་ནས་ལ། ད་ལོ་གཅིག་ལྷག་ཙམ་བསྡད། དེའི་རྗེས་ལ་ཕྱི་ལོ་1416་གི་ལོ་ལ་རེད། དེ་ནས་ཟླ་བ་5་པའི་ནང་ལོགས་ལ། དེ་ནས་གོང་མ་གཡུ་ལོ་ད་ང་བོད་ལ་ཡར་ལོག་དགོས་ཀྱི་འདུག་ཟེར་ནས་དགོངས་པ་ཞུས། གོང་མ་གཡུ་ལོ་ད་འགྲིག་གི་རེད། ཁྱོད་བོད་ལ་ཡར་ཕེབས། དེ་ནས་རྗེས་མ་ཡང་བསྐྱར་ད་རྒྱ་ནག་མར་ཕེབས་གནང་རོགས་གྱིས་ཟེར་ནས་ད་འབུལ་བ་ཆེན་པོ་དེ་རེད། དེ་ནས་སྤྱིར་བཏང་གི་ད་གསེར་དངུལ་དང་ཅ་ལག་རེ་ཐོག་གི་འབུལ་བ་གཅིག་པོ་དེ་ཚད་དགོས་ལ་མ་རེད། འདི་དེའི་གོང་ལ་གནས་བརྟན་16་གི་ཞལ་ཐང་། དགེ་བཤེས་ཀྱི་གོང་ད་གསེར་དང་དངུལ་དང་བཻ་ཌཱུརྱ་དེ་ཚོ་བཤད་མི་དགོས་པ་བྱས། ད་འབུལ་བ་ཆེ་ཤོས་དམ་པ་དེ་ག་རེ་ཕུལ་ཡོད་ལ་རེད་ཟེར་ན། སྟག་མོའི་གོང་མའི་གི་པར་སྐྲུན་བཟོ་བཞིན་འགྲོ་བའི་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་དེ་ཕུལ་ཡོད། དེ་གནམ་སྔོན་པོ་འདི་གི་འོག་ལ་ས་དོག་མོ་འདི་གི་སྒང་ལ་བོད་ཡིག་ཏུ་བྲིས་བྱུང་རྒྱུ་དང་བོད་སྐད་དུ་བཟོ་བྱུང་རྒྱུ་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་པར་སྐྲུན་བཟོ་ཡ་ཐེངས་དང་པོ་དེ་དེ་རེད། དེ་ང་ཚོ་བོད་པའི་པར་སྐྲུན་བཟོ་རྒྱུ་མ་རེད། བོད་པའི་ང་ཚོ་པར་སྐྲུན་བཟོ་ཡ་དེ་ཚོ་སོག་ལེ་ནི་རྩ་བ་ཉིད་ནས་འཁོར་ཡོད་ལ་མ་རེད། ར་ཕེ་བྲིས་བསྡད་ཡ་ཞིག་མ་གཏོགས་རྩ་བ་ནས་ཡོད་ལ་མ་རེད་དང་། བྱས་ཙང་གནམ་སྔོན་པོ་འདི་གི་འདུག་པར་སྐྲུན་ཐེངས་དང་པོ་དེ། རྒྱ་ནག་གོང་མ་གཡུ་ལོ་གི་སྐབས་སུ་པར་སྐྲུན་བཟོ་རྒྱུ། པར་སྐྲུན་བཟོ་ཚར་བ་དང་བོད་ལ་ཡར་པར་ཕུད་གསུམ་ཕུལ་བ། གཅིག་དེ་འཇམ་མགོན་ཀརྨ་པ་རེད། གཅིག་དེ་རྗེ་ཙོང་ཁ་པ་ཆེན་པོ་རེད། གཅིག་དེ་ས་སྐྱ་གོང་མ་རིན་པོ་ཆེ་ལ་ཕུལ། བྱས་ཙང་ད་མ་ནས་ཡར་པར་ཕུད་དཀོན་མཆོག་གིས་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་དེ་བཤད་སྲོལ་བྱས་ན་རྗེ་ཙོང་ཁ་པ་ཆེན་པོ་ལ་པར་ཕུད་ཕུལ་བ་རེད་ཟེར་ནས། ལོ་རྒྱུས་ནང་ལ་ཡོངས་གྲགས་ལོ་རྒྱུས་དེ་བཤད། བྱང་ཆུབ་ཆོས་རྗེ་ཤཱཀྱ་ཡེ་ཤེས་ཀྱི་རྣམ་ཐར་གྱི་ནང་ལོགས་ལ། ཨ་ནི་བྱང་ཆུབ་ཆོས་རྗེ་ཤཱཀྱ་ཡེ་ཤེས་ལ་ཕུལ་བའི་བཟོ་འདྲ་བྱས་ནས་བཤད། གང་ལྟར་ཡར་ཁྱེར་ཡོང་ནས་དེ་རྗེ་ཙོང་ཁ་པ་ཆེན་པོ་ལ་ཡར་ཕུལ་ལ་མ་རེད། ད་གང་ཅི་ག་རེ་ཡིན་ན་མེད་ན་དབུས་ཉི་མ་ལྷ་ས་ལ་སླེབས་ད། ད་དེ་ནས་གསེར་དངུལ་ཟངས་ལྕགས་གཞན་པའི་དེ་ཚོ་བཤད་མ་ཤེས་ཆེན་པོ་དེ་མང་པོ་ཕུལ་ལ། ད་ག་རེ་ཡིན་ན་མེད་ན་ད་གཙོ་ཆེ་དེ་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་དེ་ཕུལ། དེ་ནས་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་པར་ཐེངས་གཉིས་པ་དེ་ཡང་རྒྱ་ནག་ནས་པར་བརྒྱབ། དེ་ནས་ པར་དེ་གསུམ་པ་དེ་ཕལ་ཆེར་མན་ཇུ་གི་པར་ཡ་དེ་ཆགས་ཀྱི་རེད། དེ་ནས་གཞི་ནས་ད་བོད་ཀྱི་པར་དེ་བཟོ་ཡ་དེ་ཆགས། དེ་ནས་ཕལ་ཆེར་པར་དེ་བཞི་པ་དེ་ཕལ་ཆེར་རྒྱ་ནག་ནས་པར། ད་དེ་རིང་སྐབས་སུ་བཀའ་བསྟན་ཞལ་གདམས་མ་འདི་ལྔ་པ་རེད། ད་དེ་འདྲ་བ་བཤད་འགྲོ་མི་དགོས་ཡ། དེ་ཚོ་བཀའ་བསྟན་པར་སྐྲུན་ཞུ་རིགས་ཀྱི་ཐོག་ནས་གཞན་དེ་ཁོ་རང་ལོགས་སུ་ཞུས་ན་འགྲིག་ས་རེད། དེ་ནས་ཡར་སླེབས་བྱས་ནས་ཡང་ལི་ཐང་གི་བརྒྱུད་ནས་ཡར་རིམ་པས་བཞིན་དུ་དབུས་ཉི་མ་ལྷ་ས་ལ་ཡར་སོང་། ལྷ་ས་ལ་ཡར་སླེབས་ཚར་དུས་སྐབས་ལ་ལོ་ཚོ་དེ་ནས་དབུས་ལྷ་སའི་ཇོ་བོ་མཇལ་ཁ་ཅིག་དེ་ལ་ཡར་གསེར་ཁང་དེ་ཚོ་ལྗོངས་ཆེན་པོའི་རྒྱ་ཆེན་པོ་ཞེ་དྲག་གཟིགས། དེ་འདྲའི་བཟོ་ཚར་བའི་རྗེས་ལ་ད་རྗེ་ཙོང་ཁ་པ་ཆེན་པོའི་སྐུ་མདུན་ལ་ཚིག་བཅར་ནས་ཡང་རྗེ་དགའ་ལྡན་རྣམ་པར་རྒྱལ་བའི་གླིང་ལ་གྲྭ་ཇ་བཏང་། མོ་ཇ་བཏང་། ཚོགས་འཚོགས། སྐུ་འགྱེད་རྒྱག་གསུང་ཆོས་ཞུས། ད་དེ་རིང་ཁ་སང་ང་ཚོ་ཕྱི་རྒྱལ་འགྲོ་མཁན་དགེ་བཤེས་ཚོ་ཚུར་སླེབས་ཡོང་དུས་ག་རེ་ཟེར་བ་དེ་གི་བཟོ་འདྲ་དེ་ཚོ་ཆ་ཚང་གཟིགས། དེ་ནས་དེ་བཟོ་ཚར་བ་དང་ཁོ་ར་དེ་ངའི་བསྡད་ས་དེ་མ་གི་དེ་རེད། སེ་ར་ཡོད་ས། ད་ལྟ་སེ་ར་ཆོས་སྡིངས་ལ་རྗེ་ཙོང་ཁ་པ་ཆེན་པོ་གདན་འདྲེན་ཞུས་ནས་དེ་ནས་ཨ་མ་རྩ་འགྱུར་ཡུལ་སོགས་ཀྱི་ཁྲོད་དུ་ལུང་དང་མན་ངག་དེ་ཚོ་ཞུས་བྱས། ད་ནས་གསུང་ཆོས་རྒྱ་ཆེན་པོ་ཞེ་དྲག་དེ་ནས་དེ་ཚོ་གང་ག་ལ་ཅི་ག་རེ་འགན་རྒྱག་ཡ་ར་སྐུ་ཡོན་རྒྱག་ཡ་ར་དེ་ཚོ་གང་ག་གནང་བྱས། དེ་ནས་བྱས་ཙང་གསུང་ཆོས་དེ་ཚར་བ་དང་དེ་ནས་སེ་ར་ཐེག་ཆེན་ལ་ཕྱག་བཏབ་ཀྱི་ཡིན་ཟེར་ནས་ད་ཕྱི་ལོ་1919་ལོ་ནས་ད་སེ་ར་ཐེག་ཆེན་ལ་ཕྱག་བཏབ་ཡག་གི་གསོ་ལི་གི་གྲ་སྒྲིག་དེ་སླེབས། གསོ་ལི་གྲ་སྒྲིག་སླེབས་དགོས་རྒྱུ་མཚན་ག་རེ་ཟེར་ན། ད་ཁོ་རང་ལས་ལོ་ཆུང་བ་ཡིན་ན་ད་ཅི་མཁས་པའི་ཡོན་ཏན་གྱི་ཐོག་ནས་མཛད་པ་འཕྲིན་ལས་རྒྱ་ཆེ་ཤོས། འཇམ་དབྱངས་ཆོས་རྗེ་ཤཱཀྱ་དེ་འཇམ་དབྱངས་ཆོས་རྗེ་བཀྲ་ཤིས་དཔལ་ལྡན་གྱིས་སེ་ར་ནས་ཕར་ལྟ་བྱས་ན་མཐོང་ས་འབད་བྱས་ན་གོ་ས་དེ་ལ་ཨ་ནི་འབྲས་སྤུངས་ཆོས་སྡེ་ཆེན་པོ་ཕྱག་བཏབ་དགོས། དེའི་གི་དྲན་གསོ་གི་ཐོག་ནས་ད་ངོ་ནས་ངའི་ཆོས་སྡེ་ཟིག་བཏབ་དགོས་ས་རེད་བསམ་པའི་གི་དྲན་གསོ་དེ་ཐེབས་པ་རེད། རྗེ་ཙོང་ཁ་པ་ཆེན་པོས་རྩ་འགྱུར་ཡུལ་སོགས་ཀྱི་ཁྲིད་དུ་ལུང་གནང་བསྡད་པའི་སྐབས་ལ་ཞལ་འཛིན་བྱས་ནས་ངེད་ཀྱི་གསང་སྔགས་རྒྱུད་སྡེ་གི་གདན་ས་ཅིག་རྒྱུན་འཛིན་བྱེད་མཁན་ཅིག་བཏབ་དགོས་ཀྱི་འདུག་དེ་གི་ཡང་ནི་གདན་ས་བཏབ་ཡ་དང་དེ་ལ་ཆ་རྐྱེན་མཐུན་རྐྱེན་བཟོ་ཡ་དེ་བྱང་ཆུབ་ཆོས་རྗེ་ཁྱེད་རང་གིས་བཟོ་རོགས་གྱིས་ཟེར་ནས་བསྐུལ་བ་རེད། བྱས་ཙང་བྱང་ཆུབ་ཆོས་རྗེ་གིས་ད་ངས་ཡིན་དང་ཡིན་ཟེར་ནས་དེའི་ཕྱིས་སུ་དེ་ནས་རྒྱུད་སྨད་གྲྭ་ཚང་ཟེར་ནས་ཟུར་ལ་ཡར་བཏགས་ཐབས་ཡོད་ལ་མ་རེད། དེ་དེ་དགའ་ལྡན་ལ་བསྡད་བསྡད་པ་དེ་ཡིན་ན་མཐུན་རྐྱེན་འདྲ་བ་དེ་ཚོ་གང་དྲག་ཅི་དྲག་དེ་བྱང་ཆུབ་ཆོས་རྗེ་གིས་གཟིགས། ཨོ་ཡ་དགོངས་དག་ད་དེ་ང་ཚོ་ས་བཅད་དེ་འཕྲོས་རུ་ས་བཅད་གཉིས་པ་རྒྱ་ནག་ལ་ཚུད་པའི་སྐོར། རྒྱ་ནག་ཐེངས་དང་པོ་ཚུད་པའི་སྐོར་དུ་ཞུས་ཚར། ས་བཅད་གསུམ་པ་བོད་ལ་གདན་ས་ཕྱག་བཏབ་པ་དང་བོད་ལ་ཨ་ནི་མཛད་པ་འཕྲིན་ལས་རྒྱས་སྟངས་སྐོར་དེ་ཞུ་གི་ཡོད། ད་ལྟ་ཨོ་དེ་ས་དེ་ནས་ལ། ཁོང་གི་རྣམ་ཐར་ནང་ལོགས་ལ་ཁོང་གིས་གསུང་ཆོས་གནང་བཞག་དེ་འདྲ་ཚིག་འབྲུ་གཅིག་ཁེལ་ཡོད་མ་རེད། ཁོང་གི་རྣམ་ཐར་ཅིག་གྲ་རྒྱས་པོ་རྒྱས་པོ་དེ་འདྲ་ཁེལ་རག་གི་ཡོད་མ་རེད། གང་རག་པ་གཅིག་དེ། ད་མཛད་པ་པོ་དང་པོ་དེ་ངས་ཁ་ཐོག་མིང་དྲན་མ་སོང་། གཉིས་པ་དེ་ཀུན་མཁྱེན་འཇིགས་མེད་དབང་པོ་གིས་སྐྱོང་ཤ་རོལ་པའི་རྡོ་རྗེ་གི་སྐྱེས་རབས་རྣམ་ཐར་གྱི་ནང་ལོགས་ལ་བྱང་ཆུབ་ཆོས་རྗེ་ཤཱཀྱ་ཡེ་ཤེས་དེ་སྐྱོང་ཤ་རོལ་པའི་རྡོ་རྗེ་གི་སྐུ་རབས་གོང་མ་གཅིག་ཡིན་མཛད་ནས། སྐྱེས་རབས་ཀྱི་རྣམ་ཐར་ནང་ལོགས་ལ་བསྒྲིགས་ཡོད་རེད། ང་ད་ཞིབ་ཚགས་པོ་ལྟ་ཡ་དེ་དེ་ནང་དེ་བལྟས་ཡོད། དེ་མ་ཡིན་གྱི་གཅིག་དེ་ངས་ཁ་ཐུག་དྲན་མ་སོང་། གཉིས་ཀ་ཞིབ་ཚགས་པོ་བལྟས་ཡོད་རེད། ཨོ་ངས་ད་ལྟ་འདི་ནང་བཤད་ཡ་དེ་གཞི་བཟུང་བྱས་ནས་ཡིན་ན་དེ་གཉིས་ཀ་ནང་ལོགས་ལ་བྱང་ཆུབ་ཆོས་རྗེ་ཤཱཀྱ་ཡེ་ཤེས་ཀྱི་གསུང་ཆོས་གནང་རབས་དེ་ཚོ་ཚིག་འབྲུ་གཅིག་ཁེལ་ཡོད་རེད་མ་རེད། ཡིན་ན་ཡང་ལྟ་ཡ་བྱས་ལ་བྱང་ཆུབ་ཆོས་རྗེ་ཤཱཀྱ་ཡེ་ཤེས་ཀྱི་དྲུང་ནས་ལ་ཡ་ཨ་ནི་གོ་རི་རྒྱལ་མཚན་བཟང་པོའི་གི་རྣམ་ཐར་ནང་ལོགས་ག་རེ་ལབ་པ་རེད་ཟེར་ན། དགུང་ལོ་46་པའི་སྐབས་ལ་སེ་ར་ཐེག་ཆེན་གླིང་ལ་སོང་བ་བྱས་ནས་བྱང་ཆུབ་ཆོས་རྗེ་ཤཱཀྱ་ཡེ་ཤེས་ཀྱི་དྲུང་ནས་འཇིགས་བྱེད་དབང་ཞུས་པ་ཡིན། སྣང་སྲིད་འདུས་མ་བྱས་ཀྱི་རྗེས་གནང་ཞུས་པ་ཡིན་ཟེར་ཏེ་བྲིས་པ་རེད། ད་ག་ནང་བཞིན་གྱི་ཆབ་མདོ་བྱམས་པ་གླིང་ཕྱག་བཏབ་བསྡད་མཁན་དགེ་ལྡན་པའི་ནང་སྟོད་སྨད་ཀྱི་ཤེས་བཟང་གཉིས་ལབ་བསྡད་ཀྱི་ནང་ལོགས་ལ་སྨད་ཤེས་རབ་བཟང་པོའི་གི་རྣམ་ཐར་ནང་ལོགས་ལ་བྱང་ཆུབ་ཆོས་རྗེ་ཤཱཀྱ་ཡེ་ཤེས་ཀྱི་དྲུང་ནས་གཤིན་རྗེ་གཤེད་དམར་ལྷ་ལྔ་གི་དབང་ཞུས་པ་ཡིན། ཚེ་དཔག་མེད་ལྷ་དགུ་གི་དབང་ཞུས་པ་ཡིན། སོ་སོ་འབྲུག་མ་གི་ཞུས་པ་ཡིན། ཨ་ནི་གདུགས་དཀར་ཞུས་པ་ཡིན། རྣལ་འབྱོར་མ་ཞུས་པ་ཡིན། ཤ་བ་རི་པ་ཞུས་པ་ཡིན། དགེ་ཟས་སྐྱེལ་མ་ཞུས་པ་ཡིན་ཟེར་ནས་ད་མཁས་པ་ཆེན་པོ་ཡོངས་སུ་གྲགས་པའི་མཁས་པ་ཆེན་པོ་ཉི་མ་དང་ཟླ་བ་ནང་བཞིན་དེ་ཚོ་གི་ལས་སླ་པོ་ཅིག་གི་དབང་དུ་མི་ལོང་མན་ངག་ཞུ་རོགས་བཟོ་གི་མ་རེད། ཨོ་ད་འགྲན་ཟླ་བྲལ་བའི་མཁས་པ་ཆེན་པོ་དེ་ཚོ་གི་དེ་འདྲ་ཞུས་ཡོད་ཟེར་ནས་ཁོང་ཚོའི་གི་རྣམ་ཐར་ནང་བཀོད་བཞག་ཡིན་ན་བྱང་ཆུབ་ཆོས་རྗེ་ཤཱཀྱ་ཡེ་ཤེས་ཀྱི་རྣམ་ཐར་ནང་བྲིས་ཡོད་མ་རེད། དེའི་ཐོག་ནས་བྱས་ཙང་ང་ཚོས་ཀྱི་ཚོད་དཔག་བཟོ་ཐུབ་ཡ་དེ་བྱང་ཆུབ་ཆོས་རྗེ་ཤཱཀྱ་ཡེ་ཤེས་དེ་ཉམས་དང་རྟོགས་པ་མཐོན་པོ་ཡིན་པ་དང་ས་མཐའ་ལ་སོང་ནས་མཛད་པ་འཕྲིན་ལས་རྒྱས་པ་གཅིག་པོ་མ་གཏོགས་བོད་ནང་ལོགས་ལ་དབང་བསྐུར་བཞག་དེ་རྒྱུད་བཤད་ཡ་བཞག་དེ་མན་ངག་གནང་བཞག་དེ་འདྲ་གང་ཡང་ཡོད་ས་མ་རེད་བསམ་པ་དེ་ཡིན་ས་མ་རེད། བོད་ནང་ལོགས་ལ་ཁོ་མཛད་པ་འཕྲིན་ལས་རྒྱས་གདན་ས་ཕྱག་བཏབ་ནས་ལ་དེ་ནི་བྱ་བ་ལས་ཀྱི་འཁོར་ལོ་གཅིག་པོ་ཡིན་ས་མ་རེད། བཤད་སྒྲུབ་ལས་གསུམ་ཀའི་གི་ཐོག་ནས་མཛད་པ་འཕྲིན་ལས་རྒྱ་ཆེན་པོ་བསྐྱངས་ཡོད་ས་རེད། དེ་ནས་ཞེ་དྲག་ཁག་པོ་མ་རེད། ཕྱི་ལོ་1619ལོ་ལ་དགའ་ལྡན་ལ་རྗེ་ཙོང་ཁ་པ་ཆེན་པོ་དགོངས་པ་རྫོགས་པ་རེད། རྗེ་ཙོང་ཁ་པ་ཆེན་པོ་དགའ་ལྡན་དགོངས་པ་རྫོགས་དུས་སྐབས་ལ་ཁོང་སེ་ར་བཞུགས། དེ་དུས་སྐབས་ལ་གནམ་གྲུ་དང་རི་ལི་འགྲོ་ས་གང་ཡང་ཡོད་ལ་མ་རེད། ཡི་གེ་དགོངས་པ་རྫོགས་ནས་ཁ་ཐུག་མི་གེ་གོ་ཡ་ཁ་པར་དེ་འདྲ་གང་ཡང་ཡོད་ལ་མ་རེད། ད་བྱས་ཙང་ཁོང་གི་མི་གེ་གོ་དུས་ད་ཡི་གེ་དགོངས་པ་རྫོགས་ཚར་གོ་བ་དང་དེ་ནས་སེ་ར་ལ་མཆོད་འབུལ་རྒྱ་ཆེན་པོ་བྱས་པ་རེད། ད་དེ་གི་ཕྱི་ལོ་རྗེ་ཙོང་ཁ་པ་ཆེན་པོ་དགོངས་པ་རྫོགས་པའི་ཕྱི་ལོ་དེ་ལ་དེ་ནས་བྱང་ཆུབ་ཆོས་རྗེ་ཤཱཀྱ་ཡེ་ཤེས་དགའ་ལྡན་ལ་ཡར་སོང་བྱས། ད་ཁོ་རྒྱུ་ཐག་ཆེན་པོ་ཞེ་དྲག་རེད། རྗེ་ཙོང་ཁ་པ་ཆེན་པོ་ཁོ་རྒྱ་ནག་ཕེབས་དུས་སྐབས་ལ་འདི་རྣམ་སྲས་རྒྱལ་པོ་རྣམ་སྲས་སྤྱན་རས་གཟིགས་ཀྱི་ནོར་ལོངས་དེ་གི་རྗེས་གནང་གནང་བ། དེ་གི་རྗེས་གནང་གི་ཞལ་ལག་ཐེངས་གྲགས་ཆེ་བ་ཡིན་སྲིད་ཀྱི་རེད། ད་བྱས་ཙང་ཨ་ནི་སྐབས་དེ་དུས་རྗེ་ཙོང་ཁ་པ་ཆེན་སློབ་མ་ཡོངས་རྫོགས་ཀྱི་ནང་ལོགས་ནས་ད་དཔལ་འབྱོར་ལོངས་སྤྱོད་ཆེ་ཤོས་དེ་ཁོ་རེད། བྱས་ནས་དགའ་ལྡན་ལ་ཡར་སོང་བྱས་ནས་ད་དགའ་ལྡན་ལ་ཨ་ནི་དགའ་ལྡན་ལྔ་མཆོད་ཆེན་པོ་དང་གྲ་རྒྱས་པོ་ཞེ་དྲག་བྱས། རྗེ་ཙོང་ཁ་པ་ཆེན་པོ་དགོངས་པ་རྫོགས་པའི་ལོ་དེར། དགའ་ལྡན་ལྔ་མཆོད་གྲ་རྒྱས་པོ་དེ་རིང་ཁ་ཐུག་བཟོ་བ་ནང་བཞིན་དེ་འདྲས་མ་རེད། སྤྱིར་བཏང་གི་གྲ་རྒྱས་པོ་བྱས་ཡོད་པ་དེ། དགོངས་པ་རྫོགས་པའི་ཕྱི་ལོ་དེ་ལ་དེ་ནས་མཁས་གྲུབ་དགེ་ལེགས་དཔལ་བཟང་དང་། དེ་ནས་བྱང་ཆུབ་ཆོས་རྗེ་ཤཱཀྱ་ཡེ་ཤེས་འདི་ཚོ་མི་གི་འགན་དང་དེ་ཞེ་དྲག་ཁ་ཐུག་ངེས་རེད། ཁོང་ཚོ་གི་དེ་ནས་དཔེ་ག་རེ་ཟེར་དགོས་རེད། མཁན་པོའི་དེ་ཚོ་རྒྱ་ཆེན་པོ་ཞེ་དྲག་ཟེར། དེ་ནས་བཟུང་པ་དགའ་ལྡན་ལྔ་མཆོད་ཟེར་ནས་ད་མིང་འདྲ་ཟེར། ཁོ་སྐྱེས་བུ་དམ་པ་སུ་ཡིན་ན་དགོངས་པ་རྫོགས་འགྲོ་དུས་སྐབས་ལ་གདུང་མཆོད་མི་ཚོགས་ཀྱི་སྲིད་ཅིག་ཡོད་ལ་མ་རེད། དེ་ནས་དེ་ཅི་ཚེ་མཚན་སྙན་གྲགས་ལ་ཆེན་པོ་ཞེ་དྲག་འགྲོ་བ་བྱེད་པ་མ་རེད། ལྷག་པར་དུ་དེ་ནས་ཕག་མོ་གྲུ་པ་སུ་ཡིན་ན་75བ་དང་75བ་ཟེར་ནས་རྦད་དེ་དེ་ཆེན་པོའི་བཟོ་ཡག་གི་དུས་ཚད་ཀྱི་ཐུང་རེད་ལ་མི་ཁོ་རང་མིང་དེ་འདྲ་ཡོད་ལ། དེ་ནས་དེ་ག་རེ་ཡིན་ན་ཡང་། ད་ལྟ་དགའ་ལྡན་ལྔ་མཆོད་ཟེར་ཡག་མཚན་སྙན་གྲགས་ཆེན་པོ་དེ་འདྲས་ཆགས་ཡོད་མ་རེད། ཁོང་མཚན་སྙན་གྲགས་ཆེན་པོ་ཆགས། དགའ་ལྡན་ལྔ་མཆོད་གྲགས་ཆེན་པོ་ཆགས་དགོས་རྒྱུ་རྐྱེན་དང་པོ་བཟོ་མཁན་དེ་བྱང་ཆུབ་ཆོས་རྗེ་ཤཱཀྱ་ཡེ་ཤེས། རྗེ་ཙོང་ཁ་པ་ཆེན་པོ་དགོངས་པ་རྫོགས་པའི་ཕྱི་ལོ་དེ་ལ་ཁོ་རང་རང་དགའ་ལྡན་རྣམ་པར་རྒྱལ་བའི་གླིང་ལ་ཡར་སོང་། གྲྭ་བརྒྱ་བཏང་མང་བརྒྱ་བཏང་། དེ་ནས་ཕར་ཚོགས་ཚོགས་སྒྲུབ་མཆོད་ཚོགས། དེ་ནས་ཆར་པ་ཤོར་ལ་གྲ་རྒྱས་པོ་ཞེ་དྲག་གཏོང་ཞིང་། དེ་ནས་ཞི་མ་རྒྱ་ཆེན་པོ་ཞེ་དྲག་སྤངས་ནས་ཅིག་དེ་དགའ་ལྡན་ལྔ་མཆོད་ཟེར་ནས་གྲགས་པ་གཉིས་པ་དེ་དེར། ད་དེ་བས་གྲགས་ཆེ་བ་ག་རེ་ཟེར། དེའི་ཕྱིས་སུ་མཁས་གྲུབ་དགེ་ལེགས་དཔལ་བཟང་གིས་དེ་ནས་རྒྱལ་ཚབ་དར་མ་རིན་ཆེན་དགོངས་པ་རྫོགས། དགོངས་པ་རྫོགས་ས་དེ་ཨ་ནི་དེ་རེད། ད་ལྟ་ཡི་རྩེ་ཕོ་བྲང་ཡོད་ས་དེ་རེད། ཕོ་བྲང་དམར་པོ་སུ་དགོངས་པ་རྫོགས་འོང་རྒྱུ་དེ་གི་སྐུ་གདུང་དེ་སོགས་ཡག་པོ་རེ་གི་བཞག་དེ་ནས་རྦད་དེ་དེ་ག་ལྔ་མཆོད་དེ་སོགས་གྲ་རྒྱས་པོ་ཞེ་དྲག་ཚུགས། ད་དེ་ནས་བཟུང་པ་དགའ་ལྡན་ལྔ་མཆོད་ཟེར་ནས་ད་སྤྱི་ཚོགས་ནང་ལོ་རྒྱུས་ཀྱི་ཐོག་ལ་ཡོངས་སུ་གྲགས་འགྲོ་དགོས་དེ་དེ་རེད། འོ་དེ་འདྲ་ཆགས་སུ་འགྱུར་རེད། འོ་དེ་ཚོ་བཟོ་ཡག་གི་ཤུགས་རྐྱེན་འདྲ་པོ་དེ་ན་སུའི་བཀའ་དྲིན་དང་སུའི་ཤུགས་རྐྱེན་ཐེབས་ཡོད་རེད་ཟེར་ན་བྱང་ཆུབ་ཆོས་རྗེ་ཤཱཀྱ་ཡེ་ཤེས་ཤུགས་རྐྱེན་དེ་ཐེབས་ཡོད་རེད། འོ་དེ་བྱས་ཙང་ད་བོད་ལ་མཛད་པ་འཕྲིན་ལས་རྒྱས་ཡག་གི་ནང་ལོགས་ནས་ཁོང་གིས་ག་རེ་བྱས་ཡོད་ལ་རེད་ཟེར་ན། གདན་ས་ཕྱག་བཏབ་ཡོད་ལ་རེད། དེ་ནས་གཏོང་བ་དང་མཆོད་པ་རྒྱ་ཆེན་པོ་བྱས་པ་རེད། དབང་དང་ལུང་དང་མན་ངག་རྒྱ་ཆེན་པོ་གནང་བ་རེད། འོ་དེ་ཚོ་ད་ཡང་བསྐྱར་དེ་ཚེ་བཞི་པ་དེ་ཡང་བསྐྱར་རྒྱ་ནག་ཕེབས་ཡ་དེ་སྐོར་ཞུ། ཡང་བསྐྱར་རྒྱ་ནག་ཕེབས་ཡ་དེ་ག་དུས་རེད་ཟེར་ན། དེ་ང་ཚོ་བོད་པའི་ལོ་རྒྱུས་གཞན་དག་ནང་ནང་བཞིན་དེ་ནི་ཕུར་ལྕོག་ཞབས་དྲུང་རིན་པོ་ཆེ་གི་གདན་ས་ཆེན་པོ་བཞི་ཆགས་དང་ཨ་ནི་གསུང་ཆོས་བརྒྱུད་གྲྭ་རྣམ་གཉིས་ཀྱི་ལོ་རྒྱུས་བྲིས་པ་རེད། དེ་ལོ་རྒྱུས་དེ་ཁོང་ང་ཚོས་ཁ་གསང་པ་ར་བྱས་ན་ལོ་རྒྱུས་སྨྲ་བ་ཅིག་རེད་མི་འདུག་དེ་ནས་ཁོང་སྐྱེས་བུ་དམ་པ་ཆེན་པོ་ཡིན་ཙང་ནས་ཁོང་གི་ལོ་རྒྱུས་བྲིས་ཙང་ནས་མི་གང་ག་དེ་རྩ་ཆེན་པོ་དེ་གལ་ཆ་ཆེན་པོ་ཞེ་དྲག་བཟོ་གི་ཡོད་རེད། དེ་ནས་ཁོང་ལ་ལོ་རྒྱུས་བྲི་རོགས་ཟེར་མཁན་དེ་ཕ་ལྷ་བ་བསོད་ནམས་སྟོབས་རྒྱལ་རེད་ཞུ། ཕ་ལྷ་བ་བསོད་ནམས་སྟོབས་རྒྱལ་ཁོང་ལ་ལོ་རྒྱུས་བྲི་རོགས་ཟེར་ཞུ་དགོས་ཡག་གི་རྒྱུ་རྐྱེན་འདྲ་པོ་ག་རེ་རེད་ཟེར་ན། ཕ་ལྷ་བ་བསོད་ནམས་སྟོབས་རྒྱལ་གྱི་དམ་པའི་ཆོས་ཀྱི་ཐོག་ལ་ཨ་ནི་དེ་ག་རེ་ཟེར་དེ་མཛད་རྗེས་ཆེན་པོ་བཞག་པ་རེད། སེ་འབྲས་དགའ་གསུམ་གྱི་སྐུ་གསུང་ཐུགས་རྟེན་བཞེངས་ཡག་གི་ཚོགས་མ་དང་འདུ་ཁང་བཞེངས་ཡག་འདི་འདྲས། དེ་ནས་སེ་ར་གི་འདུ་ཁང་དེ་ཚོ་བཞེངས་ཡག་གི་ཐོག་ལ་མཛད་རྗེས་ཆེན་པོ་ཞེ་དྲག་བཞག་པ་རེད། བྱས་ཙང་དེ་གི་ད་ཁོང་གི་མི་ཚེ་གི་མཛད་རྗེས་དེ་ལོ་རྒྱུས་ཐོག་ལ་ལྷག་དགོས། ལོ་རྒྱུས་ཐོག་ལྷག་ཡ་དེ་ཕུར་ལྕོག་ཞབས་དྲུང་རིན་པོ་ཆེ་གི་བཟོ་འདྲ་པོ་ཅིག་བྲིས་ནས་ལྷག་པ་ཡིན་ན་ད་མི་གང་ག་ཚེ་འདི་མཐོང་ཆེན་བརྩི་དགོས། ད་ངས་ཚེ་མི་ཆོས་རིག་པ་ཞིག་བཟུང་བྱས་ཞུ་གི་ཡོད། ད་ཁྱོད་ཚོ་དགོངས་པ་ཚོམ་མ་འགྲོ་བ་ཤེས་ཐོག་ནང་དེ་མ་བྲལ་རོགས་གྱིས། ཡང་ནི་བྱས་ཙང་དེ་འདྲ་བྱས་ནས་བྲིས། ཁོང་ལོ་རྒྱུས་སྨྲ་བ་ཅིག་རེད། མི་གི་མི་ནི་ཡ་ཐོ་ག་རེ་སྐྱེས་དེ་དེ་ག་རང་བྱས་ནས་མར་བྲིས་ནས་བཞག་བཞག་ཡ་མ་གཏོགས་ཁོ་རང་ལོ་རྒྱུས་ལ་ཞིབ་འཇུག་བཟོ་ཡ་དེ་བྱས་ཙང་ཁོང་རྣམ་པ་གཙོ་ཆེ་བ་དེ་དམ་པའི་ཆོས་ལུགས་མ་མཁས་ཙང་དེ་ཚོ་ཆ་ད་ཧ་ལས་ལས་བཟོ་ཕ་ལྷ་བས་ཀྱི་ལག་ཡོང་དེ་ག་རེ་མེད་ལག་ཐལ་མ་རེད། དེ་ཚོ་ཅིག་བྲིས་ཡིན་ན་དེ་གི་ཕན་ཐོགས་ངེས་ཅན་ཞུ་ནས་ཁོང་གི་ནང་ལོགས་ལ་བྱང་ཆུབ་ཆོས་རྗེ་ཐེངས་གཉིས་པ་རྒྱ་ནག་ཕེབས་ཀྱི་ལོ་ཚིགས་དེ་ཚོ་ནོར་ཚར། ནོར་ཚར་དེ་ཚོ་ཁྱོད་ཚོ་དགོངས་པ་མ་ཚོམ། ཡང་བྱང་ཆུབ་ཆོས་རྗེ་ལ་དགོངས་པ་མ་རེད། ཕུར་ལྕོག་ཞབས་དྲུང་རིན་པོ་ཆེ་ལ་དགོངས་པ་རྒྱག་གི་ཟེར་འདྲ་མི་འདྲ་དེ་ནས་མ་གསུང་རོགས་གྱིས། ང་ཡི་ཆུང་ཆུང་སྐབས་ནས་ཕུར་ལྕོག་ཞབས་དྲུང་རིན་པོ་ཆེ་གི་ཡོངས་འཛིན་གདན་རབས་བཏགས་ཏེ་དེ་རིང་ཁ་སང་རིགས་ལམ་གྱི་ཞིབ་པ་མཁས་པ་དེ་འདྲ་གང་ཡང་མེད། དེ་ནི་རིགས་ལམ་འཆང་མཁན་མི་གཅིག་དེ་ཕུར་ལྕོག་ཞབས་དྲུང་རིན་པོ་ཆེ་ག་རེ་ཡིན་ན་ཡང་ཁོ་ལོ་ཚིགས་དེ་ཚོ་འགྲིག་མེད་རྒྱུ་དེ་ཚོ་ང་ཚོས་ཧ་གོ་དགོས་ཀྱི་འདུག་མ་གཏོགས་ཡོང་གི་མི་འདུག་ འོ་ཡ། དེའི་གི་ཁོང་གིས་བྲིས་ཡོད་རྒྱུ་དེ་ཚོ་རྒྱ་ཡིག་ཐོག་མར་བརྗོད་བྱས་ནས་རྒྱ་ཡིག་དྲ་ཚིགས་དེ་ཚོ་ཐོག་ལ་ཁ་ཤས་ཁ་ཤས་ལོ་ཚིགས་ནོར་བསྡད་ཤག་འདི་ངས་གི་ཕོ་བའི་ཆོས་བརྒྱུད་དེ་བཟོ་དུས་སྐབས་ངས་ཕོ་བའི་ཆོས་བརྒྱུད་དེ་ཤོག་གི་མ་ཅིག་བལྟས་ཡོད། འདི་བཟོ་དུས་སྐབས་ལ་དེ་ཧ་ཅང་གི་ཞུས་ཚར་བའི་ཐོག་ནས་བལྟས་ཤག་ང་ནོར་མེད་དེ། དེ་དུས་འགའ་ཚིག་མཛོད་དེ་ཚོ་ནང་ལ་ཏག་ཏག་ད་ག་རང་བྱས་ནས་བསྒྲིགས་ཤོག་འདུག་ད་ཁོང་ཐེངས་མ་གཉིས་པ་རྒྱ་ནག་ཕེབས་དེ་ག་དུས་ཕེབས་རེད། ཕྱི་ལོ་1429་ལོར་ཕེབས། བྱས་ཙང་ང་ཚོ་གདན་ས་ཆེན་པོ་བཞི་གི་ལོ་རྒྱུས་ནང་ལ་བྱང་ཆུབ་ཆོས་རྗེ་རྒྱ་ནག་ཕེབས་དེ་ཕྱི་ལོ་1424་ལ་དུ་བ་བྲིས་ཚར་ཏེ་ནོར་ཚར་ཏེ། ཕྱི་ལོ་1429་ལོ་ལ་ཕེབས། 29་ལོ་ལ་གདན་འདྲེན་ཞུ་གི་སླེབས། དེ་དུས་སྐབས་ལ་རྗེ་ཙོང་ཁ་པ་ཆེན་པོ་དགོངས་པ་རྫོགས་ནས་ལོ་གཅིག་ཏག་ཏག་འགྲོ་ཚར། ད་ཨ་ནི་ཁོང་གིས་སེ་ར་ཐེག་ཆེན་གླིང་ཕྱག་བཏབ་ཚར། ད་གིན་དགོང་ད་གིན་སེ་ར་ཐེག་ཆེན་གླིང་ཕྱག་བཏབ་ཐུབ་དེ་ཚོ་ཞེ་ས་ཤེས་མི་འདུག་ད་དེ་མ་ཤེས་ན་དེ་ཚོ་དྲག་ཅིག་འདི་དེ་དེ་སེ་ཚོང་ཚར་ཤག་འདི་ཕྱི་ཚེས་5་པ་རེད། ལས་ཁུངས་སྒོ་རྒྱག་རེད་ཚར། དེ་ནས་དེ་ད་ལྟ་སེ་ར་ཐེག་ཆེན་གླིང་ཟེར་ན་ད་གནམ་ལ་ཉི་ཟླ་དགའ་ས་དང་ས་ལ་སེ་འབྲས་དགའ་ས་ལ་བསྡད་ཡག་གི་དེ་ནས་སེ་ར་ཐེག་ཆེན་གླིང་ད་རྗེ་ཙོང་ཁ་པ་ཆེན་པོའི་གི་བསྟན་པ་བཤད་སྒྲུབ་ལས་གསུམ་སྒོ་ནས་ད་འཛིན་ཡག་གི་ཕ་ཉི་ཟླ་དགའ་ས་གི་ནང་གཅིག་བཟོ་འདྲ་ཆགས་དེ་རེད། དེ་ནས་ཡང་བསྐྱར་ཕྱི་ལོ་29་ལོ་ལ་དེ་ནས་རྒྱ་ནག་གོང་མ་གི་ཡང་བསྐྱར་གདན་འདྲེན་ཞུས། དེ་རྒྱ་ནག་གོང་མ་དེ་སུ་རེད་ཟེར་ན་སྔས་མ་གོང་མ་ཡུལ་ལོ་མ་རེད། གོང་མ་ཡུལ་ལོ་དེ་སྔ་སེ་སེ་ནས་ད་དགོངས་པ་རྫོགས་ཚར། གོང་མ་ཡུལ་ལོ་གི་བུ་མ་རེད། གོང་མ་ཡུལ་ལོ་གི་བུ་ལ་འདི་ལ་ཧོང་ཤིན་ལ། ཧོང་ཤིན་མ་རེད། ཧོང་ཤིན་གི་བུ་ཨ་ནི་ཞུན་ཏའེ་རེད། ང་ཚོའི་བོད་ནང་ཟན་ཏའེ་ཟེར་བྲིས་འདུག་བ། དེ་ཟན་ཏའེ་ཟེར། རྒྱ་ཡིག་ཁོ་རང་ཀློག་དུས་ཚོད་ལ་ཞུན་ཏའེ་ལབ་དགོས་རེད། ཁོང་དེ་ད་མི་རབས་དང་འདྲ་མ་སོང་ན་སྔས་མ་ཕྱི་ལོ་1484་ལོ། ཕྱི་ལོ་1429་བར་ཚ་ལ་ལོ་དེ་འདྲ་ཞིག་འགྲོ་ཚར་ལ། དེའི་རིང་ལ་རྒྱ་ནག་གོང་མ་སྔས་མ་གདན་འདྲེན་བྱེད་མཁན་དེ་དགོངས་པ་རྫོགས་ནས་དེའི་བུ་དེ་ཡང་རྒྱལ་པོ་ལོག་ནས་དེའི་རྗེས་ཀྱི་གོང་མ་དེར། ཨ་ནི་རྒྱ་ནག་གི་མིང་རྒྱལ་རབས་16་ཞུ། མིང་རྒྱལ་རབས་16་གི་ནང་ལོགས་ནས་བྱང་ཆུབ་ཆོས་རྗེ་དང་པོ་གདན་འདྲེན་བྱེད་མཁན་དེ་གོང་མ་ཡུང་ལོ་རེད། ཐེངས་གཉིས་པ་གདན་འདྲེན་བྱེད་མཁན་དེ་གོང་མ་དེ་རེད། ཞུན་ཏའེ་རེད། དེ་ཧ་གོ་བཟོ་དགོས་རེད། དེ་ནས་ཁོང་དེ་ནས་མར་གདན་འདྲེན་བྱས་ནས་རིམ་པས་བྱས་ཏེ་མར་འགྲོ་ས་དེ་ག་བ་ནས་སོང་བ་རེད་ཟེར། དེ་དུས་སྐབས་ལ་ཁོང་གི་རོགས་པ་ཡོད་དུས། སེ་ར་ཐེག་ཆེན་གླིང་ཕྱག་བཏབ་ཚར་བ་ཡིན་ཙང་ད་ཁོ་རང་དེ་ཁྲི་པ་བྱས་ནས་བཞུགས། ཁོང་འགྲོ་དུས་སྐབས་ལ་ཁོང་གི་ཚབ་དེ་སུ་བསྐོས་རེད་ཟེར་ན། ཁོ་རང་གི་དངོས་སློབ་ཆོས་རྗེ་དར་རྒྱས་བཟང་པོ་སེ་ར་གི་གདན་ས་ལ་བཞག་དེ་ནས་ཁོ་རང་གི་རོགས་པ་གྲས་དེ་ཨ་མོ་ག་ཆོས་རྗེ་དང་གཅིག་བྱས། བསོད་ནམས་ཤེས་རབ་ཆོས་རྗེ་དང་གཉིས་བྱས། དེ་ལ་སོགས་པའི་དགེ་བའི་བཤེས་གཉེན་མཁས་པ་དེ་འདྲའི་མང་པོ་ཁྲིད་བྱས་ནས་ད་མར་འགྲོ་ས་དེ་རིམ་པས་བཞིན་དུ་མཚོ་སྔོན་གྱི་བརྒྱུད་ནས་སོང་བ་རེད། མཚོ་སྔོན་བྱས། ཙོང་ཁ་བྱས། ཟི་ལིང་བྱས། མཛོ་མོ་མཁར་བྱས། ཀ་ཆུ་བྱས། དེ་ནས་འཕགས་པ་ཤིང་ཀུན་བྱས། དེ་ནས་ཐའོ་ཆུ་བྱས། མན་ཆུ་བྱས། ཨ་ནི་ཤིན་ཡང་བྱས། དེ་ནས་ཧྲན་ཤི། དེ་འདྲས་བརྒྱུད་བྱས་ནས་སོང་བ་ཞིག་མ། དེ་ནས་འོ་ཐན་ས་སོང་། དེ་ནས་རོ་བཅོ་ལྔ་སོང་། དེ་འདྲས་བརྒྱུད་ནས་རྒྱ་ནག་འགྲོ་ཐོག་དེ་འདྲས་བྱས་ནས་སོང་། དེའི་སྐོར་དེ་ཚོ་ང་ཚོའི་བོད་ཡིག་ཐོག་བྲིས་ཡོད་དེ་ཚོ་སྒྲ་དེ་ཚོ་དག་པོ་ཏག་ཏག་སླེབས་ཀྱི་མི་འདུག་ངས་ཁ་ཤས་ཁ་ཤས་ཅིག་བལྟས་ནས་བཟོ་དང་ཁ་ཤས་བཟོ་ཐུབ་མེད། དེའི་ཆེད་དུ་ངས་བོད་ལ་དེ་ནས་རྒྱ་བོད་གཉིས་ཀའི་སྐད་ཡིག་དང་རིག་གནས་དང་དེ་ནས་ཕྱི་ལུགས་གང་ག་མཁས་པ་ཆེན་པོ་ལི་ཐང་གི་བཞག་པ་སྤྲུལ་སྐུ་ལ་དེ་ཚོ་བྲིས་ཀྱི། ཁོང་གིས་དེ་ཚོ་གང་ག་རྒྱ་ཡིག་ཐོག་ནས་ཆེད་བཀལ་ནས་ཡར་བྲིས་ཤོག་དེ་ཚོ་གསལ་པོ་གསལ་རྐྱང་ཟེར། ང་ཚོ་ཤེས་ལོང་རག་མི་འདུག་ཆ་སོ་ཡོད། དེ་འདྲ་བྱས་ནས་ད་རྒྱ་ནག་གོང་མ་སར་ཕེབས། སྐབས་དེ་དུས་ཀྱི་རྒྱ་ནག་གོང་མ་དེ་ལ་ང་ཚོ་བོད་པས་ག་རེ་བྱས་ཟན་ཏན་ཟེར་བྲིས་ཡོད། དེ་ནས་དེ་དུས་ཕེབས་ས་དེ་ག་བ་རེད་ཟེར་ན། ཨ་ནི་ནན་ཅིང་མ་རེད། དེ་ནས་གང་ལྟར་གྱི་རྒྱ་ནག་གི་པེ་ཅིན་ཕོ་བྲང་ས་དེ་རེད། པེ་ཅིན་ལ་ཕེབས། དེ་ནས་པེ་ཅིན་ཕོ་བྲང་ལ་ཕེབས་བྱས། པེ་ཅིན་ཕོ་བྲང་ལ་ཕེབས། ཁོང་ཚོས་གདན་འདྲེན་ཞུ་དགོས་ཡ་གཙོ་བོ་དེ་ག་འདྲ་ཞུ་ནས་ཞུ་འདུག་ཟེར་ན། ཁོ་རང་གི་པཱ་ལགས་དགོངས་པ་རྫོགས། དེ་ནས་དེ་གི་ད་འདས་མཆོད་ཆེད་དུ་བུ་གི་གདན་འདྲེན་ཞུ་འཇུག་དེ་ནས་དེ་གི་འདས་མཆོད་དེ་ཚོ་ཕུན་སུམ་ཚོགས་པ་སྒྲུབ། ཆེན་པོའི་ཆེན་པོ་དེ་སྐབས་ལ་ནམ་མཁའ་ལ་འཇའ་ཤར། མེ་ཏོག་གི་ཆར་པ་འབབ། ཨ་ནི་ནང་མཆོད་ནང་ནས་ཡ་བདུད་རྩི་དེ་ཚོ་ང་ཚོ་ཐོད་པ་ཁོལ་བ་ནང་བཞིན་ཁོལ། བུམ་པའི་གི་ཆུ་དེ་ཚོ་ཕྱི་ལོགས་ལ་ཕར་ལུད་བསྡད་ཡ་དེ་མི་གང་གས་ཀྱིས་མཐོང་ཡ་ཡོད་མཁན། མི་གཅིག་གཉིས་ཀྱིས་མཐོང་སོང་ཟེར་དེ་འདྲས་མ་རེད། དེ་རིང་ཁ་སང་ང་ཚོ་མི་མ་བུ་དེ་ཚོ་སྐྱག་རྫུན་བཤད་འདྲ་མི་འདྲ་བཟོ། བརྙན་རྫུན་མ་བཟོ་ཡ་དང་སྐད་ཆ་རྫུན་མ་བཤད་དེ་འདྲས་མ་རེད། ཕོ་བྲང་ནང་ལ་ཡོད་མཁན་མི་གང་གས་ཀྱིས་མཐོང་བསྡད་ཡ་དེ་འདྲ་བྱས། དེ་ནས་རྒྱལ་པོས་ཡང་། ད་འདི་གི་བསྟན་པ་དེ་རྒྱ་ནག་ག་བ་དར་བ་ཡིན་ན་དེ་ནད་དང་མུ་གེ་མི་ཡོང་བ། དམག་འཁྲུག་མ་དགོས་ཡ་དང་། དེ་ནས་མི་གི་ལུས་སེམས་གཉིས་ཀ་ལ་ཕན་ཐོགས་ཡོད་ས་རེད་དྲན་ནས། ད་རྒྱ་ནག་གི་ས་ཆ་ག་ས་ག་ལ་དགོན་པ་རྒྱག་དགོས་ཀྱི་འདུག་ལྷ་ཁང་རྒྱག་དགོས་ཀྱི་འདུག་གཙུག་ལག་ཁང་བཞེངས་དགོས་ཀྱི་འདུག་དགེ་འདུན་གྱི་སྡེ་བཙུགས་དགོས་ཀྱི་འདུག་ཟེར། དེ་ནས་ལྷ་ཁང་རྙིང་པ་དེ་འདྲ་ཡར་ཞིག་གསོ་བཟོ་ཡ་དང་། ལྷ་ཁང་གསར་པ་རྒྱག་ཡ་དེ་འདྲ་མང་པོ་ཞིག་ག་ས་ག་ལ། ད་ག་ནང་བཞིན་གྱི་དེ་ནས། སྔོན་མ་རྒྱལ་ཐོག་སྔོན་མའི་སྔོན་མ་སྐབས་ལ་གནང་བ་ནང་བཞིན་གྱི་ཐེངས་རྗེས་མ་དེ་འགྲོ་དུས་སྐབས་ལ་ཁོ་ལ་གོས་ཤིག་གི་གོ་གནས་དེ་ཚོ་ད་ཡང་བསྐྱར་ཕུལ་ཞིག་ད་ང་ཚོ་དེ་སེམས་འདུག་སྒོ་རྒྱག་རེད་ཚར་ཡོད་རེད། ཨོ་དེ་འདྲས་བྱས་ད་རྒྱ་ནག་ལ་བསྟན་པ་དང་འགྲོ་བའི་དོན་དུ་རྒྱ་ཆེན་པོ་ཞེ་དྲག་མཛད། དེ་མཐའ་མ་དེ་དགུང་ལོ་ཕལ་ཆེར་82་པ་ཆགས་ཚར་རེད། དེ་ནས་ཕྱི་ལོ་1435་ལོར་ཟླ་བ་10་པའི་གི་ཚེས་པ་24་ལ་དགོངས་པ་རྫོགས་ཟེར། དགོངས་པ་རྫོགས་ཐོག་དེ་བཤད་སྟངས་མ་འདྲ་བ་ཁག་གཉིས་པ་དང་གཅིག་གི་ནང་ལོགས་ལ་དེ་ནས་རྒྱ་ནག་གོང་མ་ལ་དགོངས་པ་ཞུ། ད་ང་ཡང་བསྐྱར་བོད་ལ་ཡར་ལོག་འགྲོ་གི་ཡིན་ཟེར་ཡར་ཡོང་བྱས་ནས་མཛོ་མོ་ཁ་ནས་ཨ་ནི་དགོངས་པ་རྫོགས་སོང་རེད། དགོངས་པ་རྫོགས་འགྲོ་བའི་གི་རྗེས་ལ་དེ་ནས་དེ་གི་སྐུ་སྲུང་དམག་མི་དེ་འདྲ་ཡོད་ས་རེད་ཟེར་ནས་དེ་ཚོ་གི་སྟེང་དེ་སྐབས་ལ་བྱང་ཆུབ་ཀྱི་ཤཱཀྱ་ཡེ་ཤེས་ཟེར་ནས་རྟ་དཀར་པོ་ཟིག་བཞོན་ནས་ཨ་ནི་དེ་ནས་ཡར་འགྲོ་སོང་། ག་ལེ་ག་ལེ་གནམ་ནས་ཡར་འཕུར་འགྲོ། ཁྱོད་སུ་ཡིན་ཟེར། ང་བྱང་ཆུབ་ཀྱི་ཤཱཀྱ་ཡེ་ཤེས། གང་འགྲོ་ཟེར། ང་བོད་ལ་འགྲོ་ཡིན་ཟེར་དེ་འདྲ་ལབ་ཀྱི་འདུག་ཨོ་བྱས་ཙང་དེ་ནས་དེ་གི་གནས་ཚུལ་དེ་ཚོ་ཞུ་ཡ་དང་། བྱང་ཆུབ་ཆོས་རྗེ་དགོངས་པ་རྫོགས་ཡ་དེ་ཚོ་དེ་ཚོ་ཏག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 ་སྤྱོད་པ་ཁྱེར་བསྡད་ཀྱི་ཡོད་ལེ་རེད། ཁ་ཤས་དེ་འདྲས་ཟེར་ཤེས། ད་ཁ་ཤས་ཀྱིས་དེ་ནས་དགོངས་པ་རྫོགས་ས་དེ་པེ་ཅིན་ཕོ་བྲང་པེ་ཅིན་རང་ལ་དགོངས་པ་རྫོགས་པ་རེད་ཟེར་ཤེས། ད་དེ་ཚོ་དངོས་གནས་དེ་ཚོ་ག་རེ་ཡིན་མིན་མི་ཤེས། དེ་ནས་དགོངས་པ་རྫོགས་ཚར་བའི་གི་རྗེས་ལ་སྐུ་གདུང་དེ་མཛོ་མོ་ཁ་ལ་བཞག་པ། དེ་ནས་ཁོང་གི་སློབ་མ་དེ་ཚོ་ད་དུང་རྒྱ་ནག་ལ་དེ་ནས་མཛད་པ་འཕྲིན་ལས་རྒྱ་ཆེན་པོ་བསྐྱངས། དེ་ནས་རི་བོ་རྩེ་ལྔ་ལ་དགེ་ལྡན་པ་ད་བོད་བརྒྱུད་ནང་བསྟན་དང་དགེ་ལྡན་པའི་གི་བསྟན་པ་རྒྱ་ཆེན་པོ་བཙུགས་མཁན་དེ་ཁོང་དང་ཁོང་གི་སློབ་མ་ཨ་མོ་གྷ་དང་ཁོང་རྣམ་པས་བཙུགས་རྒྱུ་རེད། འོ་བྱས་ཙང་དེ་ནས་ད་དེ་དགོངས་པ་རྫོགས་འགྲོ་དུས་སྐབས་ལ། ད་དེ་གི་ཕྱི་ལོ་གི་དེ་ནས་24་དེ་ལ་སེ་ར་ཐེག་ཆེན་གླིང་གི་དེ་ནས་གཞི་ཆེན་མཛད་ནས་དེ་ནས་གྲ་རྒྱས་པོ་ཞེ་དྲག་སྔོན་མ་ཨ་ནི་དེ་གི་བྱང་ཆུབ་ཆོས་རྗེ་གི་རྗེ་ཙོང་ཁ་པ་ཆེན་པོའི་རྗེས་དྲན་ལྔ་མཆོད་ཆེན་པོ་དང་ག་ཚད་ཅིག་གི་གྲ་ཆེན་པོ་བྱས་ཡོད་ན་དེ་ནང་བཞིན་གྱི་བྱང་ཆུབ་ཆོས་རྗེ་གི་སློབ་མ་དེ་ཚོ་གི་སེ་ར་ཐེག་ཆེན་གླིང་ལ་གཞི་ཆེན་མཛད་ནས་གྲ་རྒྱས་པོ་ཞེ་དྲག་བྱས་ལ། དེ་བྱས་ཙང་བླ་མ་ལ་མཆོད་འབུལ་རྒྱ་ཆེན་པོ་ཞེ་དྲག་བཟོ་ཡ་གི་བསོད་ནམས་ཀྱི་འབྲས་བུ་འདྲ་བ་དེ་ཡང་ཁོ་རང་ལ་ཡང་དེ་འདྲའི་གི་མཆོད་འབུལ་རྒྱ་ཆེན་པོ་ཞེ་དྲག་བྱས་བྱས་དེ་གི་སྲོལ་རྒྱུན་དེ་མུ་མཐུད་ནས་ལོན། ད་དེ་རིང་ཁ་སང་ང་ཚོ་བོད་ས་ག་རུ་ཉན། དེ་ནས་མཆོད་རྟེན་མགོ་མཇུག་ལོག་ཚར་ན་ཡང་བོད་སྐེད་པ་ལ་བསྡད་ཡོད་ཟེར་བ་ནང་བཞིན་གྱི་དེ་ནས་ད་ད་ལྟའི་བར་དུ་ད་གཞིས་བྱེས་ག་བ་ཡིན་ན་རེད། དེ་ནས་གཞིས་དགེ་དང་གདན་ས་ཆེན་པོ་ག་བ་ཡིན་ན་ད་སེ་ར་ཐེག་ཆེན་གླིང་གི་ཁྱབ་ཁོངས་ཡིན་ཚང་ནས་བཟུང་པ་ཅིག་ལ་གཞི་ཆེན་ཟེར་ནས་ད་རྗེས་དྲན་རྒྱ་ཆེན་པོ་བཟོ་བསྡད་པ་དེ་བྱུང་བ་རེད། འོ་ད་ཐུགས་རྗེ་ཆེ། དེ་འདྲ་བྱས་ལ་བཞག་བཞག་གི་དུས་ཚོད་རྫོགས་འགྲོ་དེ་ཐུགས་རྗེ།